དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པའི་བསྟན་བཅོས་ལེགས་བཤད་སྙིང་པོ་བཞུགས་སོ། ང་དེ། དྲང་ངེས་ཟེར་ཡ་དེ། དེ་རེད་ད། ཐོག་མར་ད་ག་ཞུ་རེད། རྗོད་བྱེད་ཚིག་གི་ད་དྲང་དོན་ངེས་དོན། ཤེས་པའི་ཐོག་ནས་ཨ་ནི་བརྗོད་བྱ་དོན་གྱི་ད་ངེས་དོན་ལ་ཨ་ནི་བརྗོད་བྱ་དོན་གྱི་ད་ག་ཞུ་རེད། དྲང་ངེས་ཤེས་ནས་ཨ་ནི་ངེས་དོན་ལ་ཡང་ད་འཇུག་ཡ་དེ་གསུང་གི་ཡོད་ས་རེད། དྲང་བ་དང་ངེས་པའི་དོན་རྣམ་པར་འབྱེད་པའི་བསྟན་བཅོས་ལེགས་བཤད་སྙིང་པོ་གསུངས་དུས་ད་ནས་འདིའི་བརྗོད་བྱ། ཨ་ནི་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་དེ་ཨ་ནི་ལྷག་པར་ད་ག་ཞུ་རེད། ཕ་གི་དབུ་སེམས་གཉིས་ཀྱི་དབུ་སེམས་སོ་སོའི་ལུགས་ཀྱི་ད་ཆོས་ཀྱི་བདག་མེད་ཀྱི་ཨ་ནི་རྣམ་གཞག་དེ་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ལ་ཡིན་ན་ཡང་སྔོན་གྱི་ཨ་ནི་རྒྱ་གར་གྱི་རིག་པ་འཛིན་པ་དེ་དག་གི་གྲས་ལ་ཡང་ཨ་ནི་སེམས་ཙམ་པའི་ལྟ་བ། གཉིས་སྟོང་གི་དེ་ཁོ་ན་ཉིད་དང་བདེ་བ་ཆེན་པོའི་ཨ་ནི་ཡེ་ཤེས་སྦྱར་ནས་བདེ་སྟོང་གི་ཉམས་བཞེས་གནང་བསྡད་མཁན། དེ་དང་འབྲེལ་བའི་གསུང་འདི་འདྲ་ད་ཡོད་བསྡད་པ་ཡིན་དུས་ཙང་ནས་འདི་ནི་མདོ་སྔགས་གཉིས་ཀ་ལ་ཡང་ད་ཞེ་པོ་ཅིག་ད་གལ་ཆེན་པོ་ཆགས་བསྡད་འདུག་གསུངས་ཡིན་པ། སྤྱིར་ནི་གང་ལྟར་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་འདི་སྤྱོད་ལམ་རིན་པོ་ཆེ་གསུང་རྒྱུན་ཡོད་པ་ནང་བཞིན་ཨ་ནི་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་ལ་ཡང་ཨ་ནི་ལྷ་ཡི་རྣལ་འབྱོར་འདི་དེ་དོ་པོ་ཡ་གཅིག་གི་ཚོད་རེད། དོ་པོ་ཡ་གཅིག་གི་ཚོད་དེ་དབུ་མའི་ལྟ་བ་དེ་རེད། བྱས་ཙང་ཀ་དོ་པོ་པའི་ཡན་ཆད་དུ་བ་སོང་ནས་མཉམ་པ་ཅིག་ཡག་པོ་སྦྱོང་བ་ལ་ཡ་དབུ་མའི་ལྟ་བ་དེ་དོ་པོ་ཡ་གཅིག་མེད་དུས་ཙང་ནས་ད་འདི་ནི་མེད་ན་གསང་སྔགས་ཀྱི་ཉམས་ལེན་བྱེད་ཐུབ་ཡག་དཀའ་མོ་རེད་ཟེར་ནས་འོ་དེ་འདྲ་གསུངས་པ་ནང་བཞིན་བྱས། ད་ག་ད་དབུ་མའི་ལྟ་བ་གསང་སྔགས་ཀྱི་ཉམས་ལེན་ག་འདྲ་བྱས་པ་ཡིན་ན་ཡང་གང་ལྟར་མགོ་དེ་ལྷ་ཡི་རྣལ་འབྱོར་རྒྱས་བསྡུས་ག་འདྲ་ཡིན་པ་ཡིན་ན་ཡང་སྟོང་ཉིད་སྒོམ་པ་སྔོན་དུ་འགྲོ་བའི་ཐོག་ནས་སྟོང་སྦྱང་བྱས་ནས་ཨ་ནི་ལྷ་སྐྱེ་ཡ་ཤ་སྟག་རེད། སྟོང་སྦྱང་བྱེད་ཡ་ཟེར་མཁན་འདི་ཅང་མེད་ཀྱི་སྟོང་པ་སྒོམ་པ་མ་ཡིན་པ། ཨ་ནི་རང་བཞིན་མེད་པའི་ལྟ་བ་དྲན་པའི་ཐོག་ནས་ད་ཨ་ནི་དེ་འདྲ་འདྲ་བའི་ད་ལྟ་བ་རྟོགས་པའི་མེད་པ་སུན་འབྱིན་གྱི་ཐོག་ནས་ད་རྟོགས་པའི་བློ་དེ་ཉིད་ཨ་ནི་གཟུང་རྣམ་ལྷར་ཤར་བ། སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་ཟེར་དེ་འདྲ་ཞིག་བསྟན་ནས་འགྲོ་དགོས་ཡ་ཡིན་པ་ཡིན་དུས་ཙང་ནས་སྟོང་ཉིད་ཀྱི་ལྟ་བ་མེད་ན་སྔགས་ཀྱི་ཉམས་ལེན་ཞེ་དྲག་ཁག་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་དབུ་མའི་བ་ས་དེ་ལྟ་བ་ཆེ་བོ་གལ་ཆེན་ཆགས་པ་རེད། དེ་འདྲའི་ལྟ་བ་ལ་ཡ་ཨ་ནི་རྗེ་རིན་པོ་ཆེས་གསུངས་པ་ནང་བཞིན་བྱས་ནས། སེམས་ཙམ་པས་ཨ་ནི་གཉིས་སྟོང་གི་དེ་ཁོ་ན་ཉིད་དེ་དང་བདེ་ཆེན་གྱི་ཡེ་ཤེས་སྦྱར་བའི་བདེ་སྟོང་གཉིས་མེད་ཀྱི་ཡེ་ཤེས་ཨ་ནི་ཚད་ཐུབ་ཀྱི་གསང་སྔགས་གཞུང་དེ་ཚོ་ནས་གསུངས་བཞག་ད་དེ་འདྲ་གསུངས་པ་ཡིན་དུས་ཙང་ནས་ད་གང་ལྟར་འཆད་པར་འགྱུར་བའི་དབུ་སེམས་ཀྱི་ཨ་ནི་ཆོས་ཀྱི་བདག་མེད་ཀྱི་ལྟ་བའི་རྣམ་གཞག་དེ་ཨ་ནི་མདོ་སྔགས་གཉིས་ཀའི་ལམ་ཉམས་ལེན་བྱེད་ཡག་ལ་ཨ་ནི་ཤིན་ཏུ་བས་ད་མཁོ་བ་དང་གལ་ཆེན་པོ་ཡིན་པ་གསུངས་བྱས་དེ་འདྲ་ཡིན་པ་རེད། མདོར་ན། མདོ་སྔགས་ཀྱི་ཨ་ནི་ཐེག་པའི་ཚུལ་ལས་བརྩམས་པའི་ལེགས་བཤད་ཐམས་ཅད་ཀྱི་སྙིང་པོ་འདྲ་པོ་ཡིན་གསུངས་ཡིན་པ་རེད། འོ་དེ་འདྲ་ཡིན་པ་ཡིན་དུས། འོ་ཡ། གང་ལྟར་གཞུང་འདི་ཅུང་གལ་ཆེན་པོ་ཆགས་པ་རེད། ད་དེ་ནས་མ། ན་མོ་གུ་རུ་མཉྫུ་གོ་ཁ་ཡ། བདེ་འབྱུང་སྤྲིན་ལ་ཞོན་དང་གསེར་གྱི་རྔས། ལུས་མེད་བདག་པོ་ཐ་གུའི་ལྟོ་ལ་སོགས། སྲིད་ན་དྲེགས་པའི་ང་རོ་ཆེར་སྒྲོག་པའི། རློམ་པས་འགྱིང་རྣམས་ཀྱིས་ཀྱང་གང་གི་སྐུ། མཐོང་བའི་མོད་ལ་ཉི་མས་མི་ཐེག་བཞིན། མཛེས་པར་གྱུར་ཟིན་མཛེས་པའི་ཅོད་པན་གྱིས། གང་གི་ཞབས་པད་གུས་པས་བསྟེན་བྱེད་པ། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཟེར་ནས། ད་དེ། བསྟན་བཅོས་ལེགས་བཤད་སྙིང་པོ་འཆད་པ་ལ་ཡང་མཆོད་པར་བརྗོད་པ་དང་གཞུང་དངོས་དང་རྩོམ་པ་མཐར་ཕྱིན་པའི་ཚུལ་གྱིས་མཇུག་བསྡུ་བ་བྱས་ནས་གསུམ་ཡོད་པས་ན་ཐོག་མར་མཆོད་བརྗོད། ད་མཆོད་བརྗོད་དེ་ལ་ཡང་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ད་མཆོད་པར་བརྗོད་པ་དང་། ཨ་ནི་བྱམས་འཇམ་དབྱངས་གཉིས་ལ་མཆོད་པར་བརྗོད་པ་དང་། དེ་ནས་ཨ་ནི་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་ཐོགས་མེད་གཉིས་ལ་མཆོད་པར་བརྗོད་པ་དང་། དེ་ནས་ཤིང་རྟའི་སྲོལ་འཛིན་རྣམས་ལ་མཆོད་པར་བརྗོད་པ། འོ་དེ་ཡིས་དེ་གསུངས་པ་རེད། ད་དེ་ལ་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ལ་ད་མཆོད་པར་བརྗོད་པ་ལ་ཡང་། ཨེ་ནི། བདེ་འབྱུང་སྤྲིན་ལ་ཞོན་དང་ཞེས་སོགས་ཀྱི་ད་ཚིགས་བཅད་འདི། གང་ལྟར་རྒྱ་གར་ལ་ཡང་ཡོངས་སུ་གྲགས་བསྡད་མཁན་གྱི་འཇིག་རྟེན་དྲེགས་པ། འོ་ད་གཙོ་ཆེ་དེ་དེ། དེའི་དེ་གའི་འཇིག་རྟེན་ན་པའི་ཆེ་དགུར་གྲགས་བསྡད་པ་པས་མཐུ་བོ་ཆེ་གྲགས་བསྡད་པ་དེ་འདྲ་རེད་དེ། འཇིག་རྟེན་མང་པོ་ཅིག་གིས་འཇིག་རྟེན་པ་མང་པོ་ཅིག་གིས་དེ་དག་ལ་པའི་སྐྱབས་གནས་ལ་འཛིན་ནས་མཆོད་པའི་ཡུལ་ལ་བལྟས། དེ་དག་ལ་པའི་ཅིག་ཕྲིན་ལས་ཞུ་ཡག་འདྲ་དངོས་གྲུབ་ཞུ་ཡག་འདྲ་བྱེད་ཀྱི་ཡོད་རེད། སྐྱབས་སུ་འཛིན་གྱི་ཡོད་རེད། དེ་དག་གིས་ཀྱང་ཨ་ནི་བླ་མའི་བླ་མ་གོང་མའི་གོང་མར་གྱུར་པ་དེ་དག་གིས་ཀྱང་པའི་སྐྱབས་སུ་བསྟེན་ཡག་གི་ཨ་ནི་སྟོན་པ་ཐུབ་པའི་དབང་པོ་ལ་ཨ་ནི་ཕྱག་འཚལ་ཟེར་གསུང་ཡག་ཞིག་ཡིན་པ་རེད། ད་དེ་ལ། བདེ་འབྱུང་ཟེར་ཡ་དེ་དབང་ཕྱུག་བྱས། སྤྲིན་ལ་ཞོན་ཟེར་ཡ་དེ་བརྒྱ་བྱིན་བྱས། གསེར་གྱི་རྔས་ཚངས་པ་བྱས། ལུས་མེད་བདག་པོ་དགའ་རབ་དབང་ཕྱུག་བྱས། ཐ་གུའི་ལྟོ་ཟེར་ཡ་དེ་ཁྱབ་འཇུག་བྱས། དེ་ལ་སོགས་པའི་ ཨ་ནི་སྲིད་པ་ན་དྲེགས་པའི་ང་རོ་དང་བས་ད་ཅིག་ག་སོགས་པས། ད་ག་ད་ས་འོག་ས་སྟེང་ས་བླ་ས་བླའི་པའི་ཨེ་ནི་ཅིག་ལྷ་ཆེ་བཙན་འཇིག་རྟེན་གྱི་པའི་སྐྱབས་གནས་ལ་བརྩིས་ཏེ་ཡ། དེ་དག་རློམ་པས་འགྱིང་རྣམས་ཀྱིས་ཀྱང་། ཨེ་ནི་སྟོན་པ་གང་གི་སྐུ་མཐོང་བའི་མོད་ལ་དཔེར་ན་ཉི་མས་པའི་མེ་ཁྱེར་བ་ལྟར་བའི་ག་སོགས་པའི་མངོན་དུ་མེད་པར་འགྱུར་བ་ནང་བཞིན་བྱས་ནས་མཛེས་པར་གྱུར་ཚེ་མཛེས་པའི་དེ་དག་གི་མཛེས་པའི་ཅོད་པན་གྱིས་སྟོན་པ་གང་གི་ཞབས་པད་ལ་ག་སོགས་པའི་དུས་རྟག་ཏུ་ཨེ་ནི་བསྟེན་པར་བྱེད་པ། དེ་འདྲ་འདྲ་བའི་ད་སྟོན་པ་ཐུབ་པའི་དབང་པོ། བདུད་བཞི་ལས་རྒྱལ་བ། གང་དག་ཡིན་ནི་སྤངས་རྟོགས་མཐར་ཕྱིན་པའི་ཐུབ་པའི་དབང་པོ། ཨ་ནི་ལྷ་ཡི་ལྷར་གྱུར་པ་དེ་ལ་ཕྱག་འཚལ་ལོ་ཞེས་གསུངས་པ་ཡིན་པ་རེད། ད་བློ་གཟུ་བོར་གནས་པ་ཅིག་གིས་ཨ་ནི་བལྟས་པ་ཡིན་ན། ཨ་ནི་འཇིག་རྟེན་གྱི་དྲེགས་པ་འདི་ཚོའི་གྲས་ཀྱི་ཕ་གི་སྒྲུབ་ཐབས་ཟེར་ནས་མི་འདུག་དེ་ཚོས་བསྟན་བཞག་པའི་ཅིག་ཆོས་ཚུལ་འདི་ཚོའི་གྲས་དེ་ཕར་འདུག་ཟེར་དཔྱད་པ་ཡིན་ན། ཨ་ནི་ནང་འགལ་ཡོད་བསྡད་པ། ཅིག་དེ་ཚོའི་གྲུབ་མཐའ་དུ་མ་བཤད་ཡོང་དུས་མཐར་གཏུགས་ཡོང་དུས། ཡང་ན་ཅིག་ད་འཇིག་རྟེན་བཀོད་པ་པོ་ཅིག་གིས་བསྒྲུབས་བཞག་པ་འདྲ་བོ། འཇིག་རྟེན་བཀོད་པ་པོས་བྱས་བཞག་པ། ད་དེ་བཤད་པ་ཡིན་ན་ཡང་གང་ལྟར་འགལ་འདུའི་ཕུང་པོ་ཆགས་བསྡད་ཀྱི་ཡོད་རེད། ཡང་ཅིག་ག་སོགས་རེད་པ་གི་སྤྱི་གཙོ་བོ་འདྲ་བོ་དེ་འདྲས་ཀྱི་ཐོག་ནས་ད་ཅིག་རྣམ་གཞག་བཤད་ཡོང་དུས་ཟིན་མདོག་ཁ་པོ་ཅིག་ད་ཡོད་རེད་དེ། ཡིན་ནའི་རྟག་པའི་རྒྱུ་ལས་བྱུང་བ་ཅིག་བཤད་ཡོང་བ་ཡིན་དུས་ཙང་ནས་རྒྱུ་ཁོ་རང་རྟག་པའི་རང་བཞིན་ཤར་ཡོང་བ་ཅིག་ཆགས་ཡོང་དུས་དེ་ཨེ་ནི་སྐད་ཅིག་སྐད་ཅིག་གིས་འགྱུར་བའི་རང་བཞིན་གྱི་ཆོས་སྐྱེ་ཡ་ཟེར་མཁན་དེ་ཚོའི་གྲས་དེ་ཁོ་རང་མི་བདེ་བ་ཆགས་བསྡད་ཡ་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་བློ་གཟུ་བོར་གནས་པ་ཅིག་གིས་བལྟས་ཡོང་བ་ཡིན་ན་བཅོམ་ལྡན་འདས་ཀྱིས་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་མཐུན་པ། འགྲེལ་བཤད་བརྒྱབ་ན་ཡིད་ཆེས་འཕེར་ཡ་ཡོད་བསྡད་པ་ཅིག་གིས་ཆགས་བསྡད་ཡོད་པ་རེད། དཔེར་ན་ད་དུས་དེང་སང་འདྲ་བོ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཚན་རིག་ད་དར་རྒྱས་ཞེ་དྲག་ཆེན་པོ་ཕྱིན་བྱས། ད་དངོས་གནས་ཅིག་ཚན་རིག་དེ་ཧ་ལམ་ད་ཅིག་འཇིག་རྟེན་པའི་སྐྱབས་ཀྱི་བཟོ་འདྲ་ཆགས་ཀྱི་ཡོད་རེད། རེད་རེད། མི་ཚེ་གཅིག་གི་ད་དཀའ་ངལ། མི་ཚེ་གཅིག་གི་མི་ཚེ་གཅིག་དང་དེའི་ནང་ནས་ལུས་པོའི་དཀའ་ངལ་སེལ་ཡག་དང་ལུས་པོའི་བདེ་སྐྱིད་ཀྱི་མཐུན་རྐྱེན་སྒྲུབ་ཡག་དེ་ཚན་རིག་གི་ཐོག་ནས་ཡོང་ཐུབ་ཀྱི་ཡོད་པ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ག་ད་ཅིག་ཕྱི་ལུས་དང་འབྲེལ་བའི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་སྐྱབས་གནས་དེ་ཚན་རིག་ལ་བརྗོད་ཆོག་པ་ཏན་ཏན་ཆགས་བསྡད་ཡོད་རེད། གསོལ་བ་བཏབ་སྨོན་ལམ་བརྒྱབ་ནས་འགྲུབ་པ་མ་ཡིན་པ་ཁོ་ཚན་རིག་གི་ལམ་ནས་བརྟེན་ནས་ཨ་ནི་སྡུག་བསྔལ་མང་པོ་ཞིག་སེལ་ཐུབ་ཡག་དང་དཀའ་ངལ་མང་པོ་ཞིག་དེ་ལས་གྲོལ་ནས་ད་ཅིག་དཀའ་ངལ་མང་པོ་ཞིག་ལས་གྲོལ་བའི་བདེ་སྐྱིད་ཐོབ་ཐུབ་ཡག་ཅིག་ཁོ་ཆགས་བསྡད་ཀྱི་ཡོད་པ་ཡིན་དུས་ཁོ་ད་ཧ་ལམ་སྐྱབས་སུ་ཆགས་བསྡད་པ་རེད། ད་དེར་སྐྱེས་ས་ཅིག་ཚན་རིག་གི་ལམ་ནས་ད་ཕ་གིའི་འགྲེལ་བཤད་རྒྱབ་མ་ཐུབ་ཡག་ད་ཁོ་ཅིག་ཚན་རིག་གི་ལམ་ནས་ཕ་གིའི་ཅིག་གནས་ལུགས་འཚོལ་བའི་ད་ཁོ་ཚད་རོ་ཁོ་ནས་ད་ཚད་ངེས་ཅན་རུ་ཕྱིན་ནས་ཁོ་བརྒལ་ཐུབ་མི་འདུག་ད་འདིའི་ཁ་ནས་ཨ་ནི་སངས་རྒྱས་པའི་ཆོས་ཀྱི་འགྲེལ་བཤད་འདི་གི་ད་འདིའི་སྒང་ལ་ཨ་ནི་ཚན་རིག་པའི་ལམ་ནས་འགྲེལ་བཤད་རྒྱབ་མ་ཐུབ་ཡག་གི་ས་མཚམས་འདི་དེ་ཨ་ནི་ནང་པའི་ཆོས་ཀྱི་ཐོག་ནས་འགྲེལ་བཤད་ད་ཡོང་བསྡད་ཡག་ཅིག་ཕལ་ཆེར། ངས་རྒྱ་གར་ངོ་ཤེས་པ་དེ་འདྲའི་སྐབས་ལ་བཤད་ཀྱི། ཚན་རིག་གི་མཇུག་རྫོགས་སའི་མཚམས་དེ་སངས་རྒྱས་ཀྱི་ཆོས་འགོ་ཚུགས་ཡོང་གི་ཡོད་རེད། དེ་འདྲའི་ཟེར་མཁན་ཅིག་ཡོང་ཡོང་། ས་དེ་འདྲ་ཡིན་པ་ཡིན་དུས། ཅིག་ཚན་རིག་པ་བློ་གཟུ་བོར་གནས་པ་དེ་འདྲའི་གིས་ཅིག་སངས་རྒྱས་ཀྱི་ཆོས་ལ་ཡང་དོ་སྣང་གསར་པ་བྱེད་བསྡད་ཡག་ཅིག་ཡོང་བསྡད་ཀྱི་འདུག་བ། དེ་བཞིན་དུ། ཅིག་དེང་དུས་ཀྱི་ད་འཛམ་བུ་གླིང་གི་ཅིག་ཕྱི་ནང་སོགས་རེད། ད་ག་ད་ཕྱི་ཚན་རིག་ཅིག་ནང་ཅིག་ད་ལྟ་བ་འདྲ་མི་འདྲ་ཅིག་དེ་འདྲའི་ལ་ཡ་མཁས་པ་ཡིན་བསྡད་པ་དེ་འདྲའི་གིས་ཨེ་ད་འབྱུང་འགྱུར་གྱི་ད་དུས་རབས་ནང་ལ། དུས་རབས་ནང་ལ་ཡ་ཨེ་ནི་ཚན་རིག་དང་མཉམ་དུ་འགྲོ་ཐུབ་མཁན་གྱི་ཆོས་དེ་སངས་རྒྱས་ཀྱི་ཆོས་དེ་ཆགས་ཀྱི་རེད་ཟེར་ནས། དེ་འདྲའི་བཤད་མཁན་ཞིག་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས། སྔོན་གྱི་དུས་ལ་ཡིན་ན་ཡང་ད་ག་ད་འདས་པའི་ལོ་2500ལྷག་ད་ཡོངས་གྲགས་བརྩིས་པ་ཡིན་ན་སྟོན་པ་བཅོམ་ལྡན་འདས་ཀྱི་ད་བྱུང་ནས་ལོ་2500ཅིག་ཡོངས་གྲགས་དུ་བརྩི་གི་ཡོད་པ་ཡིན་དུས་2500དེའི་རིང་ལ་ཡང་ཧ་ལམ་ཅིག་བློ་གཟུར་གནས་པ་ཅིག་གིས་བལྟས་པ་ཡིན་ན་སངས་རྒྱས་ཀྱི་ཐུབ་དབང་ལྷ་ཡི་ལྷ་སྟོན་པ་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཟབ་པ་དང་རྒྱ་ཆེ་བའི་ཆོས་ཚུལ་འདི་ཐོག་མཐའ་བར་གསུམ་ལ་རིགས་པའི་ལམ་ནས་ངེས་པ་རྙེད་རྒྱུ་ཡོད་བསྡད་པ། འགལ་འདུ་མེད་བསྡད་པ་ད་དེ་འདྲ་ཅིག་ཕལ་ཆེར་ཆགས་ཀྱི་ཡོད་རེད། དུས་ད་ལྟ་ཡིན་ན་ཡང་བཤད་མ་ཐག་པ་ནང་བཞིན་གྱི་ཅིག་འཛམ་བུ་གླིང་འདིའི་སྒང་ལ་རང་ཉིད་ནང་པ་ཡིན་མིན་ལ་མ་ལྟོས་པའི་སངས་རྒྱས་ཀྱི་ལྟ་བ་གྲུབ་མཐའི་ལྟ་བ་དེ་ཚན་རིག་གི་ལམ་དང་མཐུན་བསྡད་མཁན་ཅིག་གིས་དེ་འདྲའི་གི་ཐོག་ནས་དོ་སྣང་བྱེད་བསྡད་ཡག་དང་དེ་བསྔགས་བརྗོད་བྱེད་བསྡད་ཡག་ དེ་བཞིན་དུ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཚུལ་གྱི་སྡུག་བསྔལ་ཡོང་ཡག་དེ་ཉོན་མོངས་ཀྱིས་བྱས་པ་རེད་ཞེས་ནས་གསུངས་ཏེ། ཉོན་མོངས་དེ་ཨ་ནི་ཉོན་མོངས་ཀྱི་སྡུག་བསྔལ་སྐྱེས་པ་མུ་སྟེགས་པས་འདོད་མཁན་ཡོད་རེད་དེ། ཡིན་ན་ཡང་ཉོན་མོངས་ཕྲ་ཞིང་ཕྲ་བ་ནས་ངོ་སྤྲད་ནས་དེའི་སྤོང་ཐབས་དཔྱིས་ཕྱིན་པ་ཅིག་གསུངས་བསྡད་ཡག་དེ་ནང་པའི་ཆོས་ཉག་གཅིག་རེད་ཤག་དེ་བཞིན་དུ་ཨ་ནི་རང་ལས་གཞན་གཅེས་པར་བཟུང་དགོས་རེད་ཅེས་གསུངས་བསྡད་ཡག་དེ། དེ་འདྲའི་གི་བསླབ་བྱ་ཡོད་བསྡད་པ་དེ་སངས་རྒྱས་ཀྱི་ཆོས་ཉག་གཅིག་མ་གཏོགས་སུ་གཅིག་གིས་བཤད་ཡག་ཡོད་མ་རེད། ད་ངས་དེ་སངས་རྒྱས་ཀྱི་ཆོས་དེ་ཡག་ཤོས་རེད་ཟེར་ལབ་བསྡད་ཡག་དེ་གི་རྒྱུ་མཚན་དུ་བྱས་ནས་འཛམ་བུ་གླིང་མི་ཚང་མ་ལོག་སངས་རྒྱས་ཀྱི་ཆོས་བྱེད་དགོས་རེད་ཟེར་ཟེར་གྱི་ཡོད་མ་རེད། སེམས་ཅན་གྱི་ཁམས་དང་མོས་པ་སྣ་ཚོགས་རེད། དཔེར་ན་ང་རང་ཚོ་སངས་རྒྱས་པའི་ཆོས་བྱེད་མཁན་རང་ཉིད་ནང་ལ་ཆ་བཞག་ནས་སངས་རྒྱས་ཀྱི་ཆོས་ཡག་ཤོས་དེ་ཐེག་ཆེན་གྱི་ཆོས་རེད་དེ། ཡིན་ནའི་བཅོམ་ལྡན་འདས་ཀྱི་རྗེས་འབྲང་ཡོངས་རྫོགས་ལོག་གིས་ཐེག་ཆེན་བྱེད་དགོས་རེད་གསུང་གི་ཡོད་མ་རེད། དེ་ལྟར་སོ་སོ་སོའི་ཁམས་དང་མོས་པའི་ཁྱད་པར་ལས་ཨ་ནི་བཅོམ་ལྡན་འདས་ཀྱིས་ཨ་ནི་མདོ་སྡེ་མང་པོའི་ནང་ལོགས་ལ་ཡ་ཨ་ནི་མཐར་ཐུག་ཐེག་པ་གསུམ་གསུང་ཡ་དེ་འདྲ་ཡོང་གི་ཡོད་རེད། ད་ཨ་ནི་བདག་མེད་ཀྱི་ཕྲ་རགས་དང་བདག་མེད་ཀྱི་རྣམ་གཞག་ཕྲ་རགས་མང་པོ་ཅིག་བཅོམ་ལྡན་འདས་ཀྱིས་གསུང་གི་ཡོད་རེད། དེ་གང་ལྟར་ཅིག་གདུལ་བྱའི་ངོ་དང་བསྟུན་ནས་གསུངས་བཞག་པ་ཅིག་ཆགས་ཡོང་བ་ཡིན་དུས་དེ་རིགས་འགྲེ་ལ་འཁྱེར་ཡིན་ན་འཛམ་བུ་གླིང་འདིའི་སྒང་ལ་ཆོས་ཚུལ་གཞན་དང་གཞན་པ་དེ་ཚོའི་གྲས་དེ་ཁོ་རང་ཁོ་རང་ཁམས་དང་མོས་པ་དང་མཐུན་པ་ཅིག་གི་ཆོས་ཅིག་ཆགས་བསྡད་ཡོད་རེད། ཆོས་དེ་གིས་ཕན་གྱི་ཡོད་རེད་ཟེར། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ཁམས་དང་མོས་པའི་ཁྱད་པར་ལ་ག་སོགས་རེད། ཁྱད་པར་བས་མི་བརྩི་བ་བྱས་བྱས་ཆོས་གང་ཡག་ཤོས་ཡིན་པ་ཅིག་སྒྲུབ་བྱེད་ཡོད་བསྡད་པ་ད་འདི་ཡག་ཤོས་རེད་འདི་བྱེད་དགོས་རེད་ཟེར་ནས་སུ་གཅིག་ལབ་ཐུབ་ཡ་མེད་པ། བཅོམ་ལྡན་འདས་ཁོ་རང་ཞལ་བཞུགས་པའི་ཁ་ཐུག་ལས་ཕལ་ཆེར་གང་ལྟར་རྒྱ་གར་ཡོངས་རྫོགས་ནང་པ་ཆགས་ཐུབ་ཡོད་མ་རེད་ལ། ཨ་ནི་ལོ་2500་རིང་ལ་ཡ་ཅིག་དེ་རྒྱལ་པོ་ཨ་ཤོ་ཀ་ཅིག་དེ་ཚོའི་ཁ་ཐུག་ལ་ཡ་ཅིག་ལུང་པ་འདྲ་མི་འདྲ་ནང་ལོགས་ལ་ཡ་ཅིག་ནང་པའི་ཆོས་པ་དེ་འདྲས་ཕལ་ཆེར་ཆེད་མངགས་ནང་པའི་ཆོས་སྤེལ་ཡག་ལ་ཡ། གཏོང་ཡག་དེ་བཏང་ཡག་དེ་འདྲ་ཕལ་ཆེར་བྱུང་མེད་འགྲོ། མེད་འགྲོ་དེ་ཡིན་ནའི་ད་ཁོ་རང་དངོས་ཡོད་གནས་ཚུལ་ལ་ཡ་སོ་སོ་སོའི་ཁམས་དང་མོས་པ་སྣ་ཚོགས་རེད། ཨེ་ནི་ལས་དང་བསོད་ནམས་འདྲ་མི་འདྲ་མང་པོ་ཅིག་གི་ཐོག་ནས་ཁོ་སོ་སོ་སོའི་ཨེ་ནི་ཁམས་དང་དབང་པོའི་ཁྱད་པར་དང་འཚམས་པ་ཅིག་གི་ཆོས་འདྲ་མི་འདྲ་ཡོད་བསྡད་པ་རེད། དེ་གས་ཕན་གྱི་ཡོད་རེད། གནས་སྐབས་ཅིག་གི་དགོས་པ་དེ་གས་འགྲུབ་བསྡད་ཀྱི་ཡོད་རེད། མི་སེམས་རྒྱུད་བཟང་པོ་བྱེད་ཡག་གཞན་ལ་གནོད་པ་མི་བྱེད་ཡག་ཅིག་ག་ཚོད་ཐུབ་ཐུབ་ཀྱིས་གཞན་ལ་ཕན་བཏགས་ཡག་བྱམས་པ་དང་བརྩེ་བ་སྒོམ་ཡག་ཟེར་མཁན་ཆོས་ལུགས་ཚང་མའི་ནང་བཤད་བསྡད་ཀྱི་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་ཡང་ང་ཚོས་དེ་སྟོན་པ་ཐུབ་པའི་དབང་པོ་ལྷ་ཡི་ལྷར་གྱུར་པ་རེད། དེའི་ཆོས་དེ་ཡག་ཤོས་རེད། དེ་མི་ཚང་མ་ལོག་འདི་བྱེད་དགོས་རེད་ཟེར་ནས་དེ་བཤད་ཀྱི་ཡོད་མ་རེད། ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ། ད་དེ་ནས་ས་དེ་འདྲ་ཡིན་དུས་ད་སངས་རྒྱས་བཅོམ་ལྡན་འདས་ཟེར་ཡག་དེ་དུས་དེང་སང་འཛམ་བུ་གླིང་འདིའི་སྒང་ལ་ད་སྔོན་མ་ནས་ཡིན་ན་ནི་གནས་ཚུལ་གཅིག་གཅིག་གིས་ཤེས་ཀྱི་མ་རེད། ད་དེ་རིང་ཁ་སང་དུས་རབས་20་པ་དང་21་པའི་ནང་ལ་ཡ་འཛམ་བུ་གླིང་གནས་ཚུལ་གང་དང་གང་ཡིན་ནའི་ཁོ་ད་ལྟ་པའི་ཤེས་ཐུབ་ཡག་ཅིག་གི་ཁོ་ད་ཆགས་ཀྱི་ཡོད་པ་ཡིན་དུས་དེ་རིང་ཁ་སང་ཧ་ལམ་ཅིག་འཛམ་བུ་གླིང་འདིའི་སྒང་ལ་བློ་གཟུ་བོར་གནས་བསྡད་པ་ཅིག་ཕ་གིའི་རྟོག་དཔྱོད་ཀྱི་བྱེད་མཁན། འདི་ཚོའི་གྲས་ད་ཕལ་མོ་ཆེ་སངས་རྒྱས་བཅོམ་ལྡན་འདས་ཟེར་དུས་ཙང་ནས་ཅིག་འཚེ་བ་མེད་པའི་སྟོན་པ། བྱམས་སྙིང་རྗེའི་བདག་ཉིད། དེ་འདྲ་ཅིག་ལ་ཧ་ལམ་ད་བརྩི་གི་འདུག་བ་འཛམ་བུ་གླིང་འདི་སྒང་ལ། ད་དེ་འདྲ་ཡིན་པ་ཡིན་དུས་ཨོ་དེ་འདྲ་གི་ད་སྟོན་པ་དེ་ནང་པ་རང་ཉིད་ཀྱི་བསྟོད་བསྔགས་བརྗོད་པ་ཙམ་དུ་མ་ཟད་པའི་བློ་གཟུ་བོར་གནས་པའི་རྣམ་དཔྱོད་ཅན་གྱི་སྐྱེས་བུ་ཕལ་མོ་ཆེ་ད་བསྟོད་པའི་ཡུལ་ཅིག་ཆགས་བྱས་དེ་འདྲ་ཡིན་པ་རེད། སྔོན་གྱི་བྱུང་བ་གཅིག་པོ་མ་རེད། དེ་རིང་ཁ་སང་ད་ལྟ་འཛམ་བུ་གླིང་འདི་སྒང་གི་གནས་ཚུལ་གྱི་ཐོག་ནས་བཤད་པ་ཡིན་ན་ཡང་དངོས་གནས་ཅིག་ལྷ་ཡི་ལྷར་གྱུར་པ་ནང་བཞིན་ཅིག་ཆགས་ཐུབ་པ། ད་དེ་འདྲ་ཡིན་དུས་ཐུབ་དབང་ལྷ་ཡི་ལྷ་ལ་ཕྱག་འཚལ་ལོ་ཞེས་གསུངས་ཤག་ད་དེ་ནས་སངས་རྒྱས་ཀྱི་ད་ཆོས་ཚུལ་ཅིག་ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་བྱས་ནས་གཞི་ལ་བདེན་པ་གཉིས་ཡོད་པ་ཡིན་ཙང་། དེ་དང་འབྲེལ་བའི་ལམ་ལ་ཡང་ལམ་ཐབས་ཤེས་གཉིས་ཟབ་རྒྱས་གཉིས་ཡོང་གི་ཡོད་པ་ཡིན་དུས་དེ་འདྲའི་གི་ད་ལམ་ཐབས་ཤེས་ཟབ་རྒྱས་ཀྱི་ལམ་དེ་ཨེ་ནི་སྐབས་བབ་རུ་དེ་ཨེ་ནི་བྱམས་འཇམ་དབྱངས་གཉིས་གསུངས་བྱས་དེ་འདྲ་ཡིན་པ་རེད། དེ་ཡང་ཨེ་ནི་མི་ཡི་རྟེན་ཅན་གྱི་འགྲེལ་བྱེད་གཞན་ལ་མ་ལྟོས་པའི་ད་ཤིང་རྟའི་སྲོལ་འབྱེད་ཀླུ་སྒྲུབ་དང་ཐོགས་མེད་ཟེར་ནས་གསུངས་དེ་ཡང་དེ་གཉིས་པོ་དེ་གིས་བཅོམ་ལྡན་འདས་རང་གི་ཞབས་ཟིན་བྱས། བཅོམ་ལྡན་འདས་མྱ་ངན་ལས་མ་འདས་གོང་དེ་གཉིས་པོ་དེ་གིས་བཅོམ་ལྡན་འདས་ཀྱི་ཨེ་ནི་སློབ་མར་གྱུར་བྱས་ཨེ་ནི་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་གསན་ནས་མར་ཞུ་གི་རྐྱང་ཅིག་སྐད་ཆ་རེད་མི་འདུག་ག་བཅོམ་ལྡན་འདས་མྱ་ངན་ལས་འདས་ལོ་400་དང་900་དེ་འདྲའི་མཚམས་ལ་ཡ་ད་ཀླུ་སྒྲུབ་ཐོགས་མེད་བྱུང་བའི་ལོ་རྒྱུས་དེ་འདྲ་ཡིན་པ་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་ཀྱི་སྐབས་ནས་ད་ཀླུ་སྒྲུབ་ཐོགས་མེད་ལ་སོགས་པ་དེ་ཚོ་བྱུང་བྱུང་གི་བར་གྱི་མཐུད་ཀ་རྒྱག་མཁན་ཞིག་དགོས་འདུག་ག་བཅོམ་ལྡན་འདས་ཀྱིས་ད་ཆོས་ཡོངས་གྲགས་ཅིག་གསུངས་བཞག་པ་དེ་ནི་ཕལ་ཆེར་ད་སྡེ་སྣོད་གཙོ་བོ་ཡིན་ནི་ཐེག་དམན་གྱི་ད་ཐེག་དམན་ཟེར་ནས་མི་འདུག་གང་ལྟར་ སོ་སོ་ཐར་པ་ཟེར་ནས་རང་ཉིད་ཐར་པ་སྒྲུབ་ཡག་གི་ཆོས་ཚུལ་དེ་འདྲའི་ཅིག་ལས་བརྩམས་པའི་ད་བསླབ་པ་གསུམ་གྱི་ཉམས་ལེན་བྱེད་ཡག་ཅིག་གསུངས། དེ་ནི་བརྗོད་བྱ་བྱས་ཏེ་ངེད་ཀྱི་སྡེ་སྣོད་གསུམ་ཟེར་ནས་ད་ཡོངས་གྲགས་ཕར་ཐེག་པ་ཆེ་ཆུང་ཚང་མ་ལོག་ཁས་བླངས་བསྡད་ཡག་གི་སྡེ་སྣོད་གསུམ་དེ་འདྲའི་ཅིག་ཡོངས་གྲགས་ཅིག་གསུངས་བཞག་པ་འདི་དང་། གསུང་སྐད་དེ་པཱ་ལི་ཟེར་ཡག་གི་གསུང་ཕལ་ཆེར་འདི་མེད་འགྲོ་ཨ། ད་ག་ད་བཅོམ་ལྡན་འདས་ཞལ་བཞུགས་པའི་ཁ་ཐུག་ལ་ཡ་ལེགས་སྦྱར་སྐད་ཟེར་ཡག་དེ་མཁས་པ་ཚོས་བེད་སྤྱོད་བྱེད་ཡག་ཅིག་དེ་འདྲའི་ཅིག་མ་གཏོགས་ཡོངས་གྲགས་བྱས་ནས་གསུང་ཡག་ཅིག་ཕལ་ཆེར་མིན་པ་རེད། ས་དེ་འདྲ་ཡིན་དུས་ད་ཕྱོགས་གཅིག་ནས་ད་ཐེག་ཆེན་གྱི་མདོ་དེ་ཡིན་དུས་བཅོམ་ལྡན་འདས་ཀྱིས་གསུངས་པ་མ་རེད་ཟེར་མཁན་དེ་འདྲའི་ད་དོགས་པ་བྱེད་མཁན་ཡོང་གི་ཡོད་རེད་ལ། ས་དེ་འདྲ་ཡིན་པ་ཡིན་དུས་ད་བཅོམ་ལྡན་འདས་ཀྱིས་ཐེག་པ་ཆེན་པོ་ང་རང་ཚོ་དེ་སྔ་བོད་ལ་ཡ་ཅིག་གནས་བྱ་རྒོད་ཕུང་རི་ལ་སོགས་པ་ལ་ཡ་ནི་ཐེག་པ་ཆེན་པོའི་ཆོས་གསུངས་བྱས་དེ་འདྲ་རེད་ཟེར་དུས་གྲས་རེད། དཔེ་ཆའི་ནང་ལ་ཡོད་པ་ནང་བཞིན་ཅིག་8000་པ་ལ་སོགས་པ་20000་ལ་སོགས་པ་རྗེ་བཙུན་ནང་ལ་ཡོད་པ་ནང་བཞིན་ཅིག་གིས་ད་གནས་བྱ་རྒོད་ཕུང་རི་དེ་འདྲའི་གི་གནས་དཔེ་ཡངས་ཤིང་རྒྱ་ཆེ་བ་ཅིག་རེད་རེད་ཡོད་མ་རེད་ལ། ས་དེ་འདྲ་ཡིན་པ་ཡིན་དུས་དེ་ཚོའི་གྲས་དེ་གང་ཟག་ལས་དག་ཅིག་གི་ངོ་ལ་ཡང་ཤར་བསྡད་པ་ཅིག་ཕལ་ཆེར་རེད། དེའི་ནང་ཚན་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་དེ་དེའི་ནང་ནས་ཀྱང་ཆེས་ཉུང་ཤས་ཀྱི་སྐལ་བ་དང་ལྡན་པའི་ད་གདུལ་བྱ་ཆེས་ཉུང་ཤས་ཅིག་གི་ངོ་ལ་ཡང་ཤར་བསྡད་པ་ཅིག་གི་ཐོག་ནས་ཨ་ནི་སྟོན་པ་གབ་རི་པའི་ཆགས་བྲལ་གྱི་སྤྱོད་པ་མ་རེད་ག་ས་རེད། ཆགས་བྲལ་གྱི་སྤྱོད་པ་དེ་གའི་ཐོག་ནས་ཨ་ནི་རྒྱུད་སྡེ་གསུངས་བཞག་པ་དེ་འདྲའི་ཡོད་པ་རེད་ལ། ཨ་ནི་རྒྱུད་སྡེ་གོང་མ་གོང་མ་དེ་ཚོའི་གྲས་དེ་ཨ་ནི་གང་ལྟར་བའི་ཆགས་བྲལ་གྱི་སྤྱོད་པ་ཕར་དོར་ནས་རྡོ་རྗེ་འཆང་གི་རྣམ་པ་ལ་ཡང་བཞེངས་ནས་གསུངས་བསྡད་པ་ཅིག་ད་རྒྱུད་སོ་སོ་ནང་ནས་གསུངས་པ་ནང་བཞིན་དེ་འདྲ་ཡིན་ས་རེད། ད་འདི་ང་རང་ཚོས་ད་ཅིག་དེ་དུས་བཅོམ་ལྡན་འདས་སྐུ་ངོ་མ་བཞུགས་བཞུགས་པའི་ཁ་ཐུག་ལ་དཔེ་ཡོངས་གྲགས་ཤིག་གསུངས་བཞག་པ་ཅིག་རེད་བསམ་ནས་དྲན་ཡ་མེད་པ་རེད། ས་དེ་འདྲ་ཡིན་དུས་བཅོམ་ལྡན་འདས་ཀྱིས་ཡོངས་གྲགས་བྱས་ད་གསུངས་བཞག་པ་གསུངས་པའི་ནང་ལ་ཐེག་པ་ཆེན་པོའི་ཆོས་སྐོར་ཡོད་མ་རེད། གསང་སྔགས་རྡོ་རྗེ་ཐེག་པའི་ཆོས་སྐོར་དེ་བས་ཀྱང་ཡོད་མ་རེད་ཟེར་དེ་དེ་ལས་བདེན་ཆ་ཅིག་ཡོད་པ་རེད། ད་ཡང་ང་རང་ཚོ་སོ་སོ་དེ་ཆུ་མགོ་གངས་ལ་ཐུག་པ་ཞིག་དགོས་པ་ནང་བཞིན་བྱས་ནས་སངས་རྒྱས་ཀྱིས་ང་རང་ཚོ་བོད་གངས་ཅན་ལྗོངས་ལ་ཡ་ཐེག་པ་ག་སོགས་རེད་གི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བའི་ད་ལམ་ཅིག་ཡོད་བསྡད་པ་འདི་ཡིན་དེ། རྩ་བ་མེད་བསྟན་པའི་བདག་པོ་སྟོན་པ་བཅོམ་ལྡན་འདས་ཀྱིས་བཀའ་གནང་བ་ཡིན་པས་ད་ཁུངས་ཅིག་ང་ཚོ་མར་བཀོད་བསྡད་ཡ་དེ་ལས་ཁོ་ད་གདུལ་བྱ་ལས་དག་ངོ་ལ་ཤར་བསྡད་པ་བྱས་ནས་དེའི་ཁོ་ཡང་རྒྱུ་མཚན་ཡོད་བསྡད་པ་ཅིག་དང་ཁོ་དངོས་ཡོད་གནས་ཚུལ་ཡིན་བསྡད་པ་ཅིག་ཡིན་ས་རེད་པ། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཅིག་ལོ་400 500 ལོ་400 དང་900 དེ་འདྲའི་མཚམས་ལ་ཡ་ད་བྱུང་བསྡད་པའི་ཀླུ་སྒྲུབ་ཐོགས་མེད་བར་དུ་མར་ཐུག་ག་རྒྱག་མཁན་དེ་ད་བྱམས་བྱམས་གཉིས་སྒང་ནས་སླེབས་ཡོང་གི་འདུག་པ། ས་དེ་འདྲ་ཡིན་པ་ཡིན་དུས། ད་དེ་བྱམས་པ་དང་འཇམ་དབྱངས་གཉིས། ཨ་ནི་ཐེག་པ་ཆེན་པོ་བཀའ་བསྡུ་འདི་ཨ་ནི་ག་ས་དེ་བྱམས་འཇམ་དབྱངས་ལ་སོགས་པ་ཅིག་ཕྱག་ན་རྡོ་རྗེ་ལ་སོགས་པ་ཅིག་དེ་ཚོས་ཨ་ནི་བཀའ་བསྡུ་མཛད་པ་རེད་ཟེར་ནས་རྟོག་གེ་འབར་བའི་སྐབས་ལ་གསུངས་པ་ནང་བཞིན་བྱས་པ་དེ་འདྲ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ད་ཀླུ་སྒྲུབ་དང་ག་ས་བྱམས་འཇམ་དབྱངས་གཉིས་པོ་དེ་ལ་མཆོད་པར་བརྗོད་པ་དེ་ལ། མཁྱེན་བརྩེའི་གཏིང་མཐའ་ཤིན་ཏུ་དཔག་པར་དཀའ། བྱང་ཆུབ་སྤྱོད་པའི་རླབས་ཆེན་ཆར་གྱིས་གཡོ། ལེགས་བཤད་རིན་ཆེན་གཏེར་གྱུར་འཇམ་དཔལ་དབྱངས། རྒྱལ་ཚབ་རྒྱ་མཚོ་ཆེ་ལ་གུས་ཕྱག་འཚལ་གསུངས། ན། རྗེ་བཙུན་འཇམ་དཔལ་དབྱངས་འདི་ཤེས་རབ་ཀྱི་ལྷ། མཁྱེན་པའི་རང་གཟུགས་ཟེར་གྱི་ཡོད་པ་རེད། རྒྱལ་ཚབ་བྱམས་པ་མགོན་པོ་ཨ་ནི་བོད་སྐད་ད་སྤྱན་རས་གཟིགས་དང་སྤྱན་རས་གཟིགས་དང་འདྲ་བ་ཅིག་གིས་གང་ལྟར་ཨ་ནི་མཚན་ལས་ནི་བྱམས་པ་གསུང་གི་ཡོད་རེད་ལ། དེ་འདྲ་ཡིན་པ་ཡིན་དུས་ཁོང་ད་ཅིག་བྱམས་བརྩེའི་ག་ས་བྱུང་སྟེ། སྙིང་རྗེའི་ལྷ། ཨ་ནི་ཅིག་བྱམས་བརྩེའི་བདག་ཉིད་དེ་འདྲ་ཞིག་མིན་འགྲོ། ས་དེ་འདྲ་ཡིན་པ་ཡིན་དུས་ད་འདི་དཔེ་ལ་ཕར་བཀོད་ཡོང་དུས་ཙ་ནས་རྒྱ་མཚོ་གཏིང་དང་མཐའ་མི་མངོན་པ་ནང་བཞིན་གྱི་མཁྱེན་པའི་ཡོན་ཏན་ཟབ་པའི་ཆ་ནས་གཏིང་མི་མངོན་པ། བརྩེ་བའི་ཡོན་ཏན་མཐའ་ཡས་པའི་ནམ་མཁའི་སེམས་ཅན་ཐམས་ཅད་ཀྱི་ནི་ཕན་བདེ་སྒྲུབ་ཡག་གི་དེ་འདྲའི་གི་བློ་ཅན་ཞིག་མིན་དུས་ཙ་ནས་མཐའ་མི་མངོན་པ། ནམ་མཁས་གར་ཁྱབ་སེམས་ཅན་ཟེར་ཡོད་དུས་ཙ་ནས་མཐའ་མི་མངོན་པ། དེ་འདྲ་འདྲ་བའི་མདོར་ན་ཞིག་མཁྱེན་པ་པའི་ག་སོགས་ཀྱི་གཏིང་གི་མཐའ་མི་མངོན་པ་དང་བརྩེ་བ་པའི་མཐའ་རྒྱ་ལོག་པའི་མི་མངོན་པ། དེ་འདྲ་འདྲ་བའི་དང་ཤིན་ཏུ་དཔག་པར་དཀའ་བ། བྱང་ཆུབ་སྒྲུབ་བྱེད་ཀྱི་ཕྱིན་དྲུག་གི་སྤྱོད་པ་རླབས་པོ་ཆེ། རྦ་རླབས་ཆེས་ཆེར་གཡོ་བའི་ལེགས་བཤད་རིན་པོ་ཆེའི་གཏེར་དུ་གྱུར་པ། ཨ་ནི་རྒྱ་མཚོ་ལ་དཔེ་རྒྱ་མཚོ་ལ་སྦྱར་ནས་འོ་དེ་འདྲ་འདྲ་བའི་རྗེ་བཙུན་འཇམ་དཔལ་དབྱངས་དང་ཨ་ནི་རྒྱལ་ཚབ་བྱམས་པ་མགོན་པོ་གཉིས་ལ་ཡང་ཨ་ནི་བསྟོད་ཕྱག་མཛད་པ་ཡིན་པ་རེད། འོ་དེ་གིས་ཨ་ནི་ བསྒྲུབ་བྱ་སངས་རྒྱས་ཀྱི་གོ་འཕང་དེ། རྒྱུ་མེད་པའམ་མི་མཐུན་པའི་རྒྱུ་ལས་བྱུང་བ་མ་ཡིན་པར་མཐུན་པའི་རྒྱུ་ལས་ཡོང་དགོས་ཡ་ཅིག་ཡིན་པ་ཡིན་དུས། ད་མཐུན་པའི་རྒྱུ་རང་ཡིན་ནི། ཟབ་པ་ཆོས་ཀྱི་སྐུ་དང་རྒྱ་ཆེ་བ་ཨ་ནི་གཟུགས་ཀྱི་སྐུ་ཟེར་ཡོད་པ་ཡིན་དུས། དེ་འདྲའི་གི་ད་གཞན་དོན་གཟུགས་སྐུ་དང་རང་དོན་ཆོས་སྐུ་སྒྲུབ་ཡག་གི་ལམ་དེ་ཨ་ནི་དེ་དང་མཐུན་པའི་རྒྱུ་ཅིག་སྔོན་ལ་འགྲོ་དགོས་ཡ་དེ་དངོས་པོའི་གཤིས་ལུགས་ཡིན་པ་རེད། དངོས་པོ་གང་དང་གང་ཡིན་ན་ཡང་རང་རང་གི་རྒྱུ་དང་རྐྱེན་ཞིག་དགོས་ཡ། དེ་མཐུན་པའི་རྐྱེན་ཞིག་དགོས་ཡ། དེ་ཡང་ནི་རང་དང་ཕ་གི་རྣམ་པ་མཐུན་པ་ཟེར་ནས་མི་འདུག་ཁོ་ར་ཅིག་ཁོ་ར་རྫས་རྒྱུན་ཟེར་ནས་མི་འདུག་གང་ལྟར་ཁོ་ར་ཁོ་རའི་ཁ་ཐོག་དང་འགྲོས་རུ་འདྲ་བ་ཅིག་ཐོག་ནས་འགྲོ་དགོས་ཡ་ཅིག་ཡིན་པ་ཡིན་དུས་ཙང་ནས། ཨ་ནི་རྟེན་འབྲེལ་ཡན་ལག་12ཀྱི་ག་རེ་དེ། མདོ་འགྲེལ་པའི་གཅིག་ནང་ལས་ཐོགས་མེད་ཀྱིས་གསུངས་ཡིན་པ། ཐོགས་མེད་ཀྱིས་གསུངས་པ་ནང་བཞིན་བྱས་ནས་གང་ལྟར་གཡོ་བ་མེད་པའི་རྐྱེན། ཨ་ནི་མི་རྟག་པའི་རྐྱེན། ཨ་ནི་ག་རེ་ཟེར་རེད། ནུས་པའི་རྐྱེན་ཟེར་ནས་གསུངས་པ་ནང་བཞིན་བྱས་ནས་ཁོ་དངོས་པོའི་གཤིས་ལུགས་འདུག་ག་དངོས་པོ་གང་དང་གང་ཡིན་ནའི་ཁོ་རང་དང་རིགས་མཐུན་པ། རང་དང་ཞིག་འགྲོས་མཐུན་པ་རུ་དེ་འདྲའི་ཅིག་གིས་ད་མཐུན་པའི་རྒྱུ་ལས་སྐྱེ་དགོས་ཡ་ཅིག་ཆགས་ཡོང་བ་ཡིན་དུས། ཡི་གེ་ཡང་ད་འབྲས་བུའི་ཆོས་གཟུགས་ཀྱི་སྐུ་གཉིས་པོ་དེ་སྒྲུབ་ཡ་དེ་ཁོ་རང་རང་དང་རྗེས་སུ་མཐུན་པའི་རྒྱུ་ལ་བརྟེན་ནས་ཡོང་དགོས་ཡ་དེ་འདྲ་ཡིན་པ་ཡིན་དུས། ཟབ་མོའི་ལམ་གྱི་རིམ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ལ་བརྟེན་ནས་ད་སྒྲུབ་དགོས་ཡ་ཅིག་ཆགས་བྱས་འདུག་སེ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས། དེ་འདྲ་འདྲ་བའི་ད་ཟབ་རྒྱས་ཀྱི་ལམ་གྱི་རིམ་པ་གཉིས་ཡོང་ཡ་དེ་གཞི་ལ་བདེན་པ་གཉིས་ཡོད་པའི་ཆ་ནས། དེ་ཡང་ནི་ཅོ་ནེ་བླ་མ་རིན་པོ་ཆེ་པདྨ་བཀྲ་བའི་ནང་གསུངས་པ་ནང་བཞིན་བྱས། ཨ་ས། ཡ། འགྲོ་གི་མི་འདུག་ད་ཁྱད་ཀྱི་མི་འདུག་གང་ལྟར་གཞི་ལ་བདེན་པ་གཉིས། ལམ་ཐབས་ཤེས་གཉིས། ཨོ་རེད། གྲོལ་འབྲས་སྐུ་གཉིས་ཟུང་འཇུག་པ། གྲོལ་བྱེད་ཐབས་ཤེས་ཟུང་འབྲེལ་གྱི། རྗེས་འགྲོ་དེ་ཡང་དམིགས་པ་ཡིས། སྣང་སྟོང་ངེས་ཚུལ་ལ་རག་ཕྱིར་ཞེས་གསུངས་པ་ནང་བཞིན་བྱས་ནས། ཨོ་དེ་འདྲ་འདྲ་བའི་གཞི་ཡི་བདེན་པ་གཉིས། ཨ་ནི་སྣང་བ་ཀུན་རྫོབ། སྟོང་པ་དོན་དམ་བྱས། ཨོ་གཞི་ལ་ཨ་ནི་སྣང་ཚོད་ཀྱི་ག་སོགས་རུ་བོད་ཀྱི་ཆོས་ཅན་གྱི་ཁོ་ར་འགྲོ་སྟངས་རུ་གཅིག་རིམ་པ་རུ་གཅིག་ངོ་བོ་རུ་གཅིག་ཨ་ནི་ཁོ་ར་གནས་ཚོད་ཀྱི་ཁོ་ར་ངོ་བོ་ཉིད་ཀྱིས་སྟོང་བའི་ཨ་ནི་ག་སོགས་རུ་བོད་ཀྱི་གནས་ཚུལ་རུ་གཅིག་བྱས་ནས། འོ་ད་དེ་གཉིས་པོ་དེ་གི་ཨ་ནི་ཕར་དམིགས་པ་ལ་བྱས་ནས་སྒོམ་བསྡད་མཁན་གྱི་བློ་དེ་ཨ་ནི་གཅིག་དེ་རྒྱ་ཆེ་བ། ད་བའི་མཐའ་ཡས་པ། སྣ་ཚོགས་པའི་ད་ག་སོགས་རེད་པའི་སྣ་ཚོགས་པའི་བདག་ཉིད་ཅན། དུ་མའི་རང་བཞིན། ཨ་ནི་གནས་ལུགས་དོན་ངེས་བསྡད་མཁན་དེ་གི་རོ་གཅིག་གི་རང་བཞིན། དུ་མ་རོ་གཅིག་གི་ཚུལ་དུ་བྱས་ནས་ཨ་ནི་གནས་ལུགས་སྟོང་པ་ཉིད་ལ་རྩེ་གཅིག་པའི་ད་གང་ལྟར་ཞིག་ཆོས་ཅན་གྱི་སྣང་བའི་སྤྲོས་པ་ཐམས་ཅད་ལ་ཕར་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་ཉག་གཅིག་ད་མངོན་དུ་བྱས་བསྡད་མཁན་དེ་འདྲའི་ཞིག་གི་བློ་དེ་གོམས་ཡོང་དུས་ཙ་ནས་ཡེ་ཤེས་ཆོས་སྐུ་ཟེར་ཡ་དེ་ཨ་ནི་སྤྲོས་པ་ཉེར་ཞི་ཞི་བསྟན་པ་གསུངས་པ་ནང་བཞིན་བྱས་ནས་སྤྲོས་པ་ཐམས་ཅད་ཉེ་བར་ཞི་ཞི་བའི་མཚན་ཉིད་ཅན་གྱི་ཨ་ནི་ཡེ་ཤེས་ཆོས་ཀྱི་སྐུ་ཟེར་ཡ་དེ་ག་སོགས་རེད། ཆོས་སྐུ་མངོན་དུ་བྱས་ཡ་ཨ་དེ་གསུངས་པ་ཡིན་པ་རེད། དེ་འདྲ་ཡིན་པ་ཡིན་དུས་ཟབ་པ་དང་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་ལ་བརྟེན་ནས་འབྲས་བུ་ཐུབ་དབང་ལྷ་ཡི་ལྷ་ཟེར་དེ་ཡག་གི་གོ་འཕང་དམ་པ་དེ་ཆོས་གཟུགས་སྐུ་གཉིས་ཀྱི་བདག་ཉིད་ཅན་ཞིག་ཡིན་པ་ཡིན་དུས་ཙ་ནས་དེ་སྒྲུབ་བྱེད་ཀྱི་ལམ་ཐབས་ཤེས་དེ་ལྟ་བུ་ཉམས་སུ་བླངས་པའི་ཐོག་ནས་ཨ་ནི་སྒྲུབ་དགོས་ཡ་ཅིག་བྱམས་འཇམ་དབྱངས་ལ་མཆོད་པར་བརྗོད་པ་འདི་གིས་ཨ་ནི་ག་སོགས་ལ་བསྟན་ཡོང་གི་ཡོད་པ་རེད། རྒྱལ་ཚབ་རྒྱ་མཚོ་ཆེ་ལ་གུས་ཕྱག་འཚལ། བདེ་གཤེགས་གསུང་རབ་ཚུལ་གཉིས་ཤིང་རྟའི་སྲོལ། ལེགས་པར་ཕྱེ་བའི་རྒྱལ་བའི་བསྟན་པ་མཆོག་ས་གསུམ་འགྲོ་ན་ཉིད་དུ་གསལ་མཛད་པ། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོས་འདུད་གསུངས་ཏེ། ད་འདི་གི་ཤིང་རྟའི་སྲོལ་འབྱེད་ཨ་ནི་ཀླུ་སྒྲུབ་ཐོགས་མེད་ཉིད་ལ་ཡང་མཆོད་པར་བརྗོད་པ་མཛད་ཤག་ད་བདེ་བར་གཤེགས་པའི་གསུང་རབ་སྤྱི་དང་། ལྷག་པར་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་མདོ། ཤེར་ཕྱིན་གྱི་མདོ། དེའི་ནི་དོན། ག་ཞུ་བར་བུ་གའི་རྣམ་རིག་པ་དང་། ད་ག་ད་པའི་དེའི་དོན་ནི་གཉིས་སྟོང་གི་དེ་ཁོ་ན་ཉིད་དང་། ནི་ངོ་བོ་ཉིད་གྲུབ་པས་སྟོང་ཡང་ད་དེ་ཁོ་ན་ཉིད་ཀྱི་བུ་གའི་ད། དགོངས་པ། ལྟ་བ་ཟབ་ལོས་ཀྱི་ད་ག་ཚོད་དགོངས་པ་ལེན་ལུགས་རུ་གཉིས་བྱས་བྱས། འོ་དེ་གཉིས་པོ་དེ། མི་ཡི་རྟེན་ཅན་གྱི་འགྲེལ་བཤད་གཞན་ལ་མ་ལྟོས་པར་བས་ཆེས་ཆེར་ད་གསལ་བར་མཛད་མཁན་ཨེ་ནི་ཀླུ་སྒྲུབ་དང་ཐོགས་མེད་གསུངས་པ་ཡིན་པ་རེད། དེ་ཡང་ཨེ་ནི་ཤེར་ཕྱིན་གྱི་མདོ་ཡི་དགོངས་པ་གཉིས་སྟོང་གི་དེ་ཁོ་ན་ཉིད་ལ་བཀྲལ་ཡག་དེ་ཨེ་ནི་གཙོ་བོ་མདོ་སྡེ་དགོངས་འགྲེལ་ལ་བརྟེན་ནས་བཀྲལ། ཨེ་ནི། ངོ་བོ་ཉིད་ཀྱིས་སྟོང་པའི་དེ་ཁོ་ན་ཉིད་ཀྱི་ཚུལ་ལ་བཀྲལ་ཡ་དེ། བློ་གྲོས་མི་ཟད་པའི་མདོ་གཙོ་བོར་གྱུར་པའི་ཨ་ནི་ངེས་དོན་གྱི་མདོ་དེ་དག་གི་ད་རྗེས་སུ་འབྲངས་ནས་ཨ་ནི། མདོར་ན་དབུ་སེམས་ཀྱི་ལྟ་བ་གཉིས་པོ་དེ། འགྲེལ་བྱེད་གཞན་ལ་མ་ལྟོས་པར་བས་རྒྱས་པར་ཕར་གཏན་ལ་ཕབ་མཁན་འོ་ད་མི་ཡི་རྟེན་ཅན་གྱི་བྱང་འཕགས་དེ་གཉིས་པོ་དེ་གསུངས་པ་ཡིན་པ་རེད། ས་གསུམ་གྲོང་རྡལ་ཉིད་དུ་གསལ་མཛད་པ། ཀླུ་སྒྲུབ་ཐོགས་མེད་ཞབས་ལ་སྤྱི་བོས་འདུད། དེ་ནས་ཤིང་རྟ་ཆེན་པོའི་སྲོལ་གཉིས་ལེགས་བཟུང་ནས། འཛམ་གླིང་བློ་གསལ་བྱེ་བའི་མིག་འབྱེད་པ། འཕགས་པ་ལྷ་དང་དཔའ་བོ་སངས་རྒྱས་ཀྱང་། ལེགས་ལྡན་འབྱེད་དང་ཟླ་བ་གྲགས་པའི་ཞབས། དབྱིག་གཉེན་ཞབས་དང་བློ་ལྡན་ཕྱོགས་གླང་དང་། ཆོས་ཀྱི་གྲགས་པའི་ཞབས་སོགས་འཛམ་གླིང་རྒྱན། ཅེས། འོ་ད་འདི་ཤིང་རྟའི་སྲོལ་འཛིན་རྣམས་ལ་ཡང་ད་མཆོད་པ་མཆོད་པ་ཡིན་པ་རེད། ད་ཤིང་རྟ་ཆེན་པོའི་སྲོལ་གཉིས་གསུངས་ཏེ། ཀླུ་སྒྲུབ་དང་ཐོགས་མེད་ཀྱི་ཨེ་ནི་ཤིང་རྟའི་སྲོལ་གཉིས་ཀྱི་བར་བརྒྱུད་པ་འཛིན་མཁན། འཛམ་གླིང་བློ་གསལ་བྱེ་བའི་མིག་འབྱེད་པ། ད་དངོས་གནས་རེད། ཅིག་མཁས་པ་དེའི་དེ་གི་ད་ཀླུ་སྒྲུབ་ནས་བཟུང་ཅིག་གི་ཀླུ་སྒྲུབ་ཐོགས་མེད་ནས་བཟུང་ཅིག་གི་མཁས་པ་དེའི་རྗེས་འབྲང་གི་མཁས་པ་དེ་དང་དེས་ལེགས་བཤད་མཛད་བཞིན་པ་དེའི་དེ་གི་ལེགས་བཤད་མཛད་པའི་དུས་ཚོད་དེ་ནས་དུས་ད་ལྟ་བར་དུ་དངོས་གནས་དྲང་གནས་ཅིག་སངས་རྒྱས་བཅོམ་ལྡན་འདས་ཀྱི་དཔེ་ཆོས་ཚུལ་དཔེ་རྩ་བ་སིམ་མཁན་གྱི་ད་ཀ་བ་འདྲ་པོ་ཆགས་བྱས་དེ་རེད་འདུག་བ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ་སྔ་ཡིན་ན་བོད་ཀྱི་ནི་ཆོས་འདི་བླ་མའི་ཆོས་ལུགས་རེད་ཟེར་ཡ་འདྲ་བོ། ཨེ་ཡང་ཅིག་བོད་ཀྱི་ཆོས་འདི་བོན་པོ་དང་འབྲེལ་ཏེ་ཡོད་ཟེར་ཡ་འདྲ་བོ་དེ་འདྲའི་འདྲ་མི་འདྲ་བཤད་མཁན་དེ་འདྲའི་ང་རང་ཚོ་བོད་རང་གི་ད་ཡུལ་ཆོས་ཨ་ནི་བོན་ཆོས་དང་འབྲེལ་ཏེ་ཡོད། བོན་ལུགས་དང་འབྲེལ་ཏེ་ཡོད་ཟེར་ཡ་འདྲ་བཤད་མཁན་དེ་འདྲའི་ཡོང་བསྡད་ཀྱི་འདུག་བ། ས་ད་ནི་ང་ཚོ་ཡིན་ནི་བོད་ཀྱི་ཆོས་འདི་ཅིག་ཐེག་ཆེན་གྱི་ཆོས་རེད་ཟེར་ལབ་པ་ཡིན་ན་ཡང་འདི་ཚིག་གི་ཐེག་དམན་ལ་ཡ་ཅིག་ཏོག་ཙམ་ཕར་སྨད་པ་སོགས་ཅིག་དེ་ཚོ་པའི་འབྲེལ་མེད་དོན་གཞན་ཞིག་ལ་བལྟས་བྱས། ཐེག་དམན་པས་ཨ་ནི་འོ་རེད། ད་ཡང་ཐེག་ཆེན་པས་ཐེག་དམན་ཟེར་ལབ་ཙ་ན་དམན་པ་ཟེར་མར་བརྩིས་བྱས་མར་མཐོང་ཆུང་བཟོ་བྱས། མར་མཐོང་ཆུང་བྱས་པས་ཨ་ནི་ལན་དེ་ཐེག་དམན་པ་ཚོས་ཐེག་ཆེན་སངས་རྒྱས་ཀྱི་ཆོས་མ་རེད་ཟེར་ནས་ཚུར་ཕུད་ཡིན་དུས་ཙ་ནས་ཨ་ནི་གོ་ཡའི་དཀའ་ལས་ཁག་པོ་རེད། ཕར་མཐོང་ཆུང་ཟེར་གྱི་མ་གཏོགས་སངས་རྒྱས་ཀྱི་ཆོས་མ་རེད་ཟེར་བ་མ་རེད། ཚུར་མཐོང་ཆུང་རེད་ལ་སངས་རྒྱས་ཀྱི་ཆོས་མ་རེད་ཟེར་ཙ་ནས་ཨ་ནི་ཁོ་རྙོག་དྲ་ཚ་པོ་རེད་འདུག་ག་བྱས་ཙང་ཀ་ཁོ་ཨ་ནི་འདི་བྱབས་སྐྱེ་མི་འདུག་མ་གཞི་མི་རྒྱ་གར་གྱི་བསྟན་བཅོས་གཞུང་ནང་ལོགས་ལ་ཡ་ཐེག་པ་ཆེན་པོ་ཟེར་ནས་དམིགས་པ་རྒྱ་ཆེ་བ་དང་ཅིག་ག་དེ་ནི་མང་པོ་ཅིག་གིས་གང་ལྟར་བས་ཆེ་བའི་ཆེ་རུ་གསུངས་བྱས་དེ་དོན་ལ་ཡང་གནས་པ་རེད། ཁོ་ད། གཞི་ཡི་གནས་ཚུལ་གཏན་ལ་ཕབ་ཡོང་དུས་ཙ་ནས་རྒྱ་ཆེན་པོ་ཆགས་ཀྱི་ཡོད་རེད། གཞི་ཡི་གནས་ཚུལ་རྒྱ་ཆེན་པོ་ཞིག་ཆགས་ཡོང་བ་ཡོད་རེད། ལམ་གྱི་གནས་ཚུལ་རྒྱ་ཆེན་པོ་ཞིག་ཆགས་ཡོང་གི་ཡོད་རེད། དེ་ལ་བརྟེན་ནས་འབྲས་བུའི་གནས་ཚུལ་དེ་རྒྱ་ཆེན་པོ་ཆགས་ཡོང་གི་ཡོད་པ་ད་གསལ་པོ་རེད་དེ། ཡིན་ནའི་ད་ཁོའི་ཚིག་གི་འགྲོ་སྟངས་རུ་ཁོ་ཡང་ཏོག་ཙམ་ཅིག་ནང་ཁུངས་ལ་ཡང་མི་བདེ་ཡོང་བསྡད་ཡག་ཅིག་ཡོང་བསྡད་ཡོད་རེད་བ། ནང་པ་ནང་ཚགས་ཀྱི། ད་དེ་འདྲ་ཡིན་དུས་སྐབས་རེ་བྱང་ཆུབ་སེམས་དཔའི་སྡེ་སྣོད་ཟེར་ཡ་རུ་ཡང་དེ་འདྲའི་ཅིག་ཡང་བཤད་ན་ཏོག་ཙམ་འཇུག་པ་བསྟན་སོང་ཅིག་ན་དེ་ནས་མ་ཨ་ནི་བསམ་བློ་ཞིག་ལྟ་དུས་ཙ་ནས་ང་ཚོས་དཔེ་ཆ་བལྟས་བསྡད་ཡ་དེ་དེ་དཔེར་ན་ཆུང་ཆུང་སྒང་ནས་དོན་དག་མ་ཤེས་ནས་ཚིག་བློ་འཛིན་བྱེད་བཞག་དེ་དེ་མངོན་རྟོགས་རྒྱན་བློ་འཛིན་བྱེད་ཀྱི་ཡོད་རེད། ཨ་ནི་དབུ་མ་འཇུག་པ་ཁ་ས་དབུ་མ་འཇུག་པ་བློ་འཛིན་བྱེད་ཡ། དེ་ནས་ཨ་ནི་རིམ་པས་རིམ་པས་ཀྱི་ཅིག་རྣམ་དཔྱོད་ལ་ཨོ་ཙམ་ཡོད་པ་ཡིན་ན་ཨ་ནི། ཅིག་རྩ་བ་ཤེས་རབ་རེད། དེ་ལ་སོགས་པ་དབུ་མ་བཞི་བརྒྱ་པ་རེད། ཨེ་ནི་རྣམ་འགྲེལ་རྩ་བ། དེ་ཚོའི་གྲས་དེ་བློ་འཛིན་བྱས་ནས་བྱེད་བསྡད་ཀྱི་ཡོད་རེད་བ། བྱས་ཙང་ཁོ་ང་ཚོས་ཆུང་ཆུང་སྒང་ནས་བློ་འཛིན་བྱེད་ཡ་ཚུན་ཆད་ཀྱི་ཐོག་ནས་ད་བློ་ལ་བའི་བློ་འཛིན་བྱེད་ཡ་ཚུན་ཆད་ཀྱི་ད་གང་ལྟར་སློབ་གཉེར་རྒྱག་ཡག་གི་གཞུང་དེ་ཡིན་ཏེ། ནཱ་ལེནྡྲའི་མཁས་པས་བརྩམས་བཞག་པའི་གཞུང་ཤ་སྟག་རེད། ད་མངོན་རྟོགས་རྒྱན་བྱམས་པ་མགོན་པོས་གསུངས་པ་ཡིན་པ་རེད། ད་བྱམས་པ་མགོན་པོ་ལྷ་བྱམས་པ་མགོན་པོ་ཡིན་དང་མི་བྱམས་པ་མགོན་པོ་ཡིན་གསལ་པོ་ཞེ་པོ་ཅིག་མི་ཤེས་ཏེ། ད་གང་ལྟར་མི་དགའ་ལྡན་རྟེན་ཅན་གྱི་མི་བྱམས་པ་མགོན་པོ་ཡོད་དུ་ཡོད། དེ་ལ་གསོལ་བ་བཏབ། མི་དེ་རྗེས་སུ་དྲན་པའི་ཐོག་ནས་ཁོ་རང་དངོས་སུ་རང་ཕ་གི་མི་བསྟན་པ་དང་འགྲོ་བ་ལ་ཕན་གྱི་ཡོད་བསྡད་པ་དེ་ཁོ་གསལ་པོ་རེད། དེ་ལྟར་ཡོད་དུ་ཡོད་དེ། ཡིན་ནའི་ཡང་ཁོ་ཅིག་དེ་ཚོ་རྙོག་དྲ་ཚ་པོ་ཏོག་ཙམ་རེད་ཤག་ཅེས་གང་ལྟར་མངོན་རྟོགས་རྒྱན་དེ་ལེགས་སྦྱར་སྐད་མ་རེད་ཟེར་འདུག་བ། མངོན་རྟོགས་རྒྱན་དེ་སྐད་ཡིག་མི་འདྲ་ཁ་ཤས་ཅིག་འདྲེས་བསྡད་པ་ཅིག་བཤད་འདུག་དེ་གུ་ཇ་རཱཏ་དུ་བ་ཅིག་ནས་ཕེབས་པ་སོགས་དུ་བ་ཅིག་ནས་བྱུང་བ་ཅིག་བཤད་འདུག་ཞིབ་ཕྲ་མི་ཤེས། ད་དེ་མིན་གྱི་གང་ལྟར་ཅིག་རིགས་ཚོགས་དྲུག་ལ་སོགས་པ་འོ་དེ་ཡིན་དེ། ནཱ་ལེནྡྲའི་མཁས་པ་འབའ་ཞིག་གིས་ད་གསུང་ཆགས་བསྡད་པ་གསལ་པོ་ཞིག་རེད། དེ་ནས་ནི། མཁན་ཆེན་ཞི་བ་འཚོ་ང་ཚོ་མཁན་སློབ་ཆོས་གསུམ་བྱས་ནས་དཔེ་ད་ང་ཚོ་གཙུག་ཏུ་བཀུར། བཀུར་ཡ་བོད་གངས་ཅན་པ་རྣམས་ལ་ཡང་ལྷག་པར་དུ་ཡང་བཀའ་དྲིན་ཆེ་བའི་ཨ་ནི་མཁན་ཆེན་ཞི་བ་འཚོ་ནཱ་ལེནྡྲའི་མཁས་པ་དངོས་སུ་བོད་ལ་ཡང་ད་ཞབས་བཅགས་བྱས་དངོས་སུ་བོད་ལ་ཕེབས། མཐའ་མ་བོད་ལ་མྱ་ངན་ལས་འདས་པ་བྱས་དེ་འདྲ་ཡིན་པ་རེད། ཨ་ནི་དེ་ཡི་སློབ་མ་སློབ་དཔོན་ཀ་མ་ལ་ཤཱི་ལ་བོད་ལ་ཕེབས་བྱས་ཨ་ནི་ད་བྱུང་བ་ཡིན་པ་རེད། ཨ་ནི་དེའི་ཕྱིས་སུ་ཨ་ནི་ཇོ་བོ་རྗེ་ལྷ་རྗེ་དི་པཾ་ཀ་ར། སྐུ་ཚེ་སྟོད་ལ་ཕལ་ཆེར་ནཱ་ལེནྡྲ་ནས་སློབ་གཉེར་གནང་བཞག་པ་ཕལ་ཆེར་མེད་འགྲོ། ཨ་ནི་སྐུ་ཚེ་སྨད་ལ་བི་ཀྲ་མ་ལ་ཤཱི་ལ་ལ་མར་ཕེབས་བྱས་བཞུགས་བཞག་པ་ཅིག་གིས། དེ་ཡང་ང་རང་ནཱ་ལེནྡྲའི་མཁས་པའི་བཞེད་གཞུང་ཟིན་མཁན་ཅིག་ཡིན་པ་ད་གསལ་པོ་ཤར། ཁོང་དངོས་སུ་ཡང་བོད་ལ་ཕེབས་བྱས་ད་བསྟན་པ་ཕྱི་དར་ལ་ཡ་ཨ་ནི་བོད་ཀྱི་ཅིག་གི་ད་ཅིག་ཡོངས་སུ་རྫོགས་པའི་སངས་རྒྱས་ཀྱི་བསྟན་པ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་གནང་ཡག་གི་ད་བཀའ་དྲིན་ལྷག་པར་དུ་ཆེ་བ་བཞག་བྱས་འདུག་སེ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ང་ཚོ་བོད་ལ་ཡོད་བསྡད་པའི་སངས་རྒྱས་ཀྱི་ཆོས་དེ་ནཱ་ལེནྡྲའི་མཁས་པའི་བཞེད་གཞུང་དྲི་མ་མེད་པ་ཅིག་ཏན་ཏན་ཆགས་བསྡད་ཤག་བོད་གངས་ཅན་གྱི་ལྗོངས་ཀྱི་རིས་སུ་མ་ཆད་པའི་ས་དགེ་བཀའ་རྙིང་རིས་སུ་མ་ཆད་པའི་མཁས་པའི་སྐྱེས་བུ་རྣམས་ཀྱིས་ཕར་ལེགས་བཤད་བརྩམས་ཡོང་དུས་ཙང་ནས་ཁུངས་གཏུགས་ས་རྒྱ་གར་མཁས་པའི་གཞུང་ལ་ཡང་གཏུགས་བྱས་གསུངས་བསྡད་ཡ་ཤ་སྟག་རེད་པ། ས་དེ་འདྲ་ཡིན་པ་ཡིན་དུས་ནཱ་ལེནྡྲའི་མཁས་པ་རྣམས་ཀྱིས་བརྩམས་བཞག་པའི་ལེགས་བཤད་འདི་ང་ཚོ་བོད་ཀྱི་སངས་རྒྱས་ཀྱི་བསྟན་པའི་རྨང་གཞི་འདྲ་པོ་འདི་དེ་ལ་བརྟེན་ནས་ཡོང་བསྡད་པ་འདི་གསལ་པོ་རེད། ས་དེ་འདྲ་ཡིན་པ་ཡིན་དུས་ནཱ་ལེནྡྲའི་མཁས་པའི་བཞེད་གཞུང་རེད་ཟེར་ནས་བཞེད་གཞུང་གི་རྒྱུན་འདི་ཡིན། བཞེད་གཞུང་དྲི་མ་མེད་པ་འདི་ཡིན་ཟེར་ལབ་བཞག་ན་དེ་ཐེག་པ་ཆེན་པོ་ཡིན་ཟེར་བཤད་དགོས་ཡ་མི་འདུག་ཐེག་དམན་པ་ཡིན་ཟེར་བཤད་དགོས་ཡ་མི་འདུག་ཅིག་ཡས་མས་སྐོར་ཟེར་བཤད་དགོས་ཡ་ཟེར་མཁན་མི་འདུག་ད་ག་ནང་བཞིན་གྱི་ནཱ་ལེནྡྲའི་མཁས་པ་ཚོས་པཱ་ལིའི་གཞུང་གཟིགས་ཡོད་རེད། སློབ་གཉེར་གནང་གི་ཡོད་རེད་ཏན་ཏན། ད་ག་ནང་བཞིན་གྱི་ལེགས་སྦྱར་སྐད་ནང་ལོགས་ལ་སློབ་གཉེར་གནང་གི་ཡོད་རེད། ཨ་ནི་རང་ཉིད་ཀྱི་གཞུང་བརྩམས་པའི་ཁ་ཐུག་ལ་ཡ་དེ་དུས་ཀྱི་ད་སྤྱི་ཚོགས་ནང་ལོགས་ལ་ལེགས་སྦྱར་སྐད་དེ་མཁས་པའི་ད་ག་ཟེར་སྐད་ཡིག་ཆགས་ནས་ཡོད་པ་ཡིན་དུས་ཙང་ནས། ཨ་ནི་སངས་རྒྱས་ཀྱི་ཆོས་དེ་དངོས་གནས་མཁས་པ་རྣམ་དཔྱོད་ཅན་གྱི་བསམ་བློ་གཏོང་ཡ་ཡོད་པའི་ཆོས་ཅིག་ཆགས་ཡོང་བ་ཡིན་དུས་ལེགས་སྦྱར་སྐད་ཐོག་ལ་ཡ་མཛད་བྱས། དེ་རིང་ཁ་སང་ལེགས་སྦྱར་མཁས་པ་དེ་ཚོ་གྲས་ཀྱིས་རྩ་བ་ཤེས་རབ་དེ་ཚོ་གྲས་ལེགས་སྦྱར་གྱི་རྩོམ་པ་ཧ་ལས་པ་རེད་ཟེར་འདུག་བ། དོན་དག་དེ་ནི་མི་ཁས་ལེན་གྱི་མ་རེད་དེ། མུ་སྟེགས་པ་དེ་ཚོ་གྲས་ཁས་ལེན་གྱི་མ། བདག་ཁས་ལེན་ང་ཚོས་འདི་ཁས་ལེན་གྱི་མ་རེད་དེ། ཡིན་ནའི་ཚིག་སྦྱོར་དེ་ཀླུ་སྒྲུབ་དང་ཅིག་གོ་ད་རྣམ་འགྲེལ་དང་སློབ་དཔོན་ཆོས་གྲགས་ལ་སོགས་པ་ཆོས་གྲགས་ཀྱིས་མཛད་བཞག་པའི་རྣམ་འགྲེལ་དེ་ཚོ་གྲས་ཚིག་ཅིག་ཞེ་པོ་ཅིག་ཡག་པོ་རེད། དཔེ་ལྟ་ས་རུ་རེད་ཟེར་ཏེ་ཟེར་གྱི་འདུག་བ། འོ་དེ་ཙམ་དུ་མ་ཟད་པའི། ཚད་མའི་སྐོར་ལ་ཆ་བཞག་ན་ཡང་ཕྱོགས་ཀྱི་གླང་པོ་དང་ཆོས་གྲགས་ཀྱིས་མཛད་བཞག་པའི་ཚད་མའི་གཞུང་དེ་ཚོའི་གྲས་དེ། ཚད་མའི་གྲུབ་དོན་སྐོར་དང་ནང་དོན་རིག་པའི་སྒང་ལ་མར་སླེབས་ཡོང་གི་ཡོད་རེད། ཁས་ལེན་གྱི་མ་རེད་དེ། ཡིན་ནའི་ཚད་མའི་འགྲོ་སྟངས་དེ་སྤྱིར་བཏང་ཚད་མའི་རིག་པའི་འགྲོ་སྟངས་དང་ཚུལ་གསུམ་འགྲོ་སྟངས་དེ་ཚོའི་གྲས་མང་པོ་ཅིག་ཕྱོགས་ཀྱི་གླང་པོ་དང་ཆོས་གྲགས་བྱུང་བའི་རྗེས་ལ་མུ་སྟེགས་པའི་ཚད་མའི་གཞུང་དེ་ཞེ་དྲག་ཡར་རྒྱས་ཕྱིན་པ་རེད། གང་ལྟར་རྒྱ་གར་གྱི་ཚད་མའི་གཞུང་ཡར་རྒྱས་འགྲོ་ཡག་གི་ཐོག་ལ་ཡང་ནང་པའི་སློབ་དཔོན་ཚོས་བྱས་རྗེས་ཆེན་པོ་བཞག་པ་གནང་ཡོད་ཟེར་འདུག་བ། ད་དེ་འདྲ་ཡིན་པ་ཡིན་དུས་གང་ལྟར་སློབ་དཔོན་འདི་ཡིས་དེ་ཅིག་ག་སོགས་རེད་བོད་ཀྱི་བློ་གཟུ་བོར་གནས་པའི་ད་མཁས་པ་ཚང་མས་པའི་གཙུག་ཏུ་བཀུར་ཡག་ཅིག་ཆགས་བསྡད་པ་གསལ་པོ་ཞིག་རེད་ཤག་འོ་ད་དེ་ལས་མར་བརྒྱུད་བསྡད་པ་ཅིག་ཡིན་པ་དེ་གསལ་པོ་ཞིག་རེད། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་དེ་བོད་ཀྱི་སངས་རྒྱས་ཀྱི་ཆོས་དེ་ནཱ་ལེནྡྲའི་ཆོས་བརྒྱུད་ཀྱི་སངས་རྒྱས་ཀྱི་ཆོས་དྲི་མ་མེད་པ་དེ་རེད་ཟེར་ང་དེ་བཤད་བསྡད་ཀྱི་རེད། དེ་ཁོ་སྡོམ་ཆེན་པོ་རུ་ཞིག་དང་ཡང་ཁོ་ཡག་པོ་རུ་ཞིག་འདུག་ས་ནཱ་ལེནྡྲའི་མཁས་པས་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཉམས་བཞེས་གནང་གི་ཡོད་བསྡད་པ་དེ་གསལ་པོ་ཞིག་རེད། འདི་འཕྲོས་བཤད་ད་རེད་དེ། ས་མཁན་ཆེན་ཞི་བ་འཚོ་ང་ཚོ་ལོ་ཧ་ལམ་པའི་900 1000 བཞུགས་པའི་ང་ཚོ་ལོ་རྒྱུས་བཤད་བསྡད་ཀྱི་ཡོད་རེད། ཟླ་ཉིན་ཡིན་པ་ང་ཚོ་ཕ་གི་ད་རྣམ་གྲོལ་གླིང་ཕ་གི་མཁན་ཆེན་གྱི་ད་མཛད་པའི་སྐོར་ལ་ཡ་ཚོགས་འདུ་བྱས་བྱས་འོ་དེའི་ས་ལ་ཡ་རྒྱ་གར་མཁས་པ་གཅིག་གིས་མཁན་ཆེན་ཞི་བ་འཚོ་བོད་ལ་ཕེབས་དུས་ཙ་ནས་དགུང་ལོ་75རེད་ཟེར། དགུང་ལོ་75བྱས། དེ་ནས་བོད་ལ་ཡར་ཕེབས་ནས་ལོ་25ཙམ་བཞུགས་པ་རེད། ཨ་ནི་དགུང་ལོ་100ཙམ་བཞུགས་པ་རེད། ཙང་ང་ཚོས་ཧ་ལམ་900 1000ཙམ་བཞུགས་པའི་སྐད་ཆ་ང་ཚོ་བཤད་བསྡད་ཀྱི་ཡོད་རེད་པ། ཙང་འདི་ཞུ་གོ་བྱེད་དུས་ཙ་ནས་ད་སྔས་མ་ད་ཝཱ་ར་ཎ་སི་ལ་ཡོད་བསྡད་པའི་ད་ཨུ་པ་དེ་བ་མེན་འགྲོ། ཨུ་པ་དེ་མཁན་ཆེན་ཞི་བ་འཚོ་དགུང་ལོ་90་གྲངས་ཅིག་བཞུགས་ཡོད་རེད། བོད་པས་900ཟེར་བསྡད་དེ་ཨང་ཀི་ཀླད་ཀོར་ཅིག་ཐོན་རེད། ཨང་ཀི་ཀླད་ཀོར་ཅིག་བརྒྱབ་བཞག་པ་རེད་ཟེར་ནས་དེ་འདྲ་ཟེར་གྱི་འདུག་ས། ང་ཚོས་90དེ་ཀླད་ཀོར་ཅིག་བརྒྱབ་བྱས་900བཟོས་བཞག་པ་རེད་ཟེར་ཏེ་ཟེར་གྱི་འདུག་གཞིའི་ང་ཚོ་བོད་ལ་ཡ་ད་ལོ་རྒྱུས་བཤད་ཡོང་དུས་ཙ་ནས་སྐབས་རེ་ང་ཚོ་དད་པས་ཀུན་ནས་བསླངས་ཏེ། ཆོས་ཕྱོགས་ཀྱི་ད་དག་སྣང་དང་ཅིག་པའི་ཆོས་ཕྱོགས་ཀྱི་ཐོག་ནས་ཅིག་ཕ་གིའི་དམིགས་བསལ་གྱི་ད་གང་ཟག་བྱེ་བྲག་པ་ཞིག་ལ་དམིགས་བསལ་གྱི་ད་དག་སྣང་བྱུང་བསྡད་པ། དེ་ཚོའི་གྲས་དེ་ཨ་ནི་ཡོངས་གྲགས་ཀྱི་ལོ་རྒྱུས་ནང་ཚུར་ང་ཚོ་བཀོད་ཡག་ཅིག་ཕལ་ཆེར་དེ་ཡོད་ས་རེད། ཆོས་རྒྱལ་གཉའ་ཁྲི་བཙན་པོ་བྱུང་ནས་ང་ཚོ་ལོ་2000ད་ལྷག་ཙམ་བཤད་བསྡད་ཀྱི་ཡོད་རེད། བོན་ལུགས་བཤད་ཡོང་དུས་ཆོས་རྒྱལ་གཉའ་ཁྲི་བཙན་པོ་བྱུང་ནས་ལོ་3000ལྷག་ཙམ་བཤད་ཀྱི་འདུག་ས་དེ་ཚོའི་གྲས་དེ་རྙོག་དྲ་ཏོག་ཙམ་རེད་ཤག་དེ་དང་མཚུངས་པ་ཨ་ནི་ དེ་སྲོང་བཙན་སྒམ་པོ་ཨ་ནི་དགུང་ལོ་ཅིག་80་གྲངས་བཞུགས་པའི་ལོ་རྒྱུས་ཅིག་30་གྲངས་བཞུགས་པའི་ལོ་རྒྱུས་ཅིག་འདུག་ཟེར་ནས་ཡོང་བསྡད་དུས་ཙང་ནས་ང་རང་ཚོས་ཕལ་ཆེར་ད་དག་སྣང་གི་ཐོག་ནས་བྱུང་བསྡད་པ་དེ་ཚོ་གྲས་དེ་དག་པའི་སྣང་བ་ལ་བྱུང་བསྡད་པ་དེ་ཚོ་གྲས་དེ་ཨ་ནི་ཡོངས་གྲགས་ཀྱི་ལོ་རྒྱུས་ནང་ལ་ཕར་ཅིག་ད་སྤྲད་བྱས་ཨ་འདི་བཤད་ཀྱི་ཡོད་ས་རེད། ས་དེ་འདྲ་ཡིན་པ་ཡིན་དུས། ད་ལོ་རྒྱུས་ཤེས་པ་བྱུང་ན་ང་ཚོ་ནམ་རྒྱུན་དཔེ་ཆ་ཚོ་ལོ་རྒྱུས་ལ་དོ་སྣང་ཟེར་མཁན་ཡོད་མ་རེད་ལ། ལོ་རྒྱུས་དོ་སྣང་བྱེད་པ་བྱུང་ན་དཀའ་ལས་ཁག་པོ་ཞེ་དྲག་རེད་ཤག་ད་ག་ད་ལོ་རྒྱུས་ག་དུས་བྱུང་ལོ་ཚིགས་ག་དུས་བྱུང་ནས་མ་བྱུང་ནས་རྨད་དུ་བྱུང་བའི་ལེགས་བཤད་དེ་ཡིན་ཏེ་ང་ཚོ་མཇལ་ཡ་ཡོད། མཇལ་ཡ་ཡོད་པ་ཙམ་དུ་མ་ཟད་པའི་དངོས་གནས་སེམས་ལ་འགུལ་སྐྱོད་ཐེབས་ཡག་གི་ད་བསླབ་བྱ་ཡོད་བསྡད་པ། བཅོམ་ལྡན་འདས་ཀྱི་དགོངས་པ་དཔྱིས་ཕྱིན་པ་ད་གཏན་ལ་ཕབ་ཡག་གི་རྨད་དུ་བྱུང་བའི་ད་ལེགས་བཤད་དེ་ང་རང་ཚོ་ད་མངོན་སུམ་ཚད་གྲུབ་རེད། མཐུན་སྣང་དུ་གྲུབ་བསྡད་པ་ཚང་མ་ལོག་གི་རེད་པ། ས་དེ་འདྲ་ཡིན་པ་ཡིན་དུས། འདིའི་དེ་ལྷག་པར་དུ་བཀའ་དྲིན་ཆེན་པོ་རེད་ཤག་འཕགས་པ་ལྷ་དང་སངས་རྒྱས་བསྐྱངས་དང་ལེགས་ལྡན་འབྱེད་དང་ཟླ་བ་གྲགས་པ། སློབ་དཔོན་ལེགས་ལྡན་དཔེ་བཀའ་དྲིན་ཆེན་པོ་རེད་འདུག་བ། སློབ་དཔོན་ལེགས་ལྡན་གྱིས་མི་སངས་རྒྱས་བསྐྱངས་ཀྱི་བི་གའི་ཨ་ནི་ཁ་སོ་བུདྡྷ་པཱ་ལི་ཏའི་ཡི་གེ་ཨ་ད་ཁ་སོ་ད་གཞུང་ཚིག་སོ་སོ་ཁ་ཐུག་ལ་ཡ་སློབ་དཔོན་ལེགས་ལྡན་གྱིས་དགག་པ་རུ་ཏོག་ཏོག་སྐྱོན་བྱས་པ་དེ་ཚོའི་གྲས་ཀྱི། ཨ་ནི་དཔལ་ལྡན་ཟླ་བས་གསལ་བཤད་གནང་ཡག་གི་གོ་སྐབས་ཅིག་བྱུང་བ་རེད་པ། དཔེར་ན་ང་ཚོའི་ཡིག་ཆའི་ནང་ལོགས་ལ་ཡ་ཁ་ཆེམས་རེ་རེ་བཀོད་ནས་བྱུང་ན་ཨ་ནི་བརྟག་དཔྱད་ཡིན་མང་འགྲོ་བསྡད་འདུག་པ། ཁ་ཆེམས་མེད་པ་ཅིག་ཁོ་རང་རང་ལུགས་རྐྱང་རྐྱང་མ་བཤད་ཤེས་པ་ཡིན་ན་བརྡར་ཤ་ཆོད་ཡག་ཡོང་གི་མ་རེད་པ། བྱས་ཙང་ཀ་ཀླུ་སྒྲུབ་ཀྱི་དགོངས་པ་དཔྱིས་ཕྱིན་པ་ཅིག་གི་གསལ་པོ་ཡོང་ཡག་ལ་ཡ་ལེགས་ལྡན་གྱིས་ཡང་སྐབས་རེ་ཅིག་གསུང་སྟངས་ཕྲན་བུ་ཕྲན་བུ་མི་འདྲ་ཅིག་གསུངས་ཡོང་དུས་ཙང་ནས་དེ་ལ་ཡ་ཨ་ནི་གཞི་ནས་དཔལ་ལྡན་ཟླ་བས་སངས་རྒྱས་བསྐྱངས་ཀྱི་དགོངས་པ་དཔེ་དཔྱིས་ཕྱིན་པ་དེ་འདི་རེད་ཟེར་ནས་ཨ་ནི་གསལ་བཤད་གནང་ཡག་གི་ཁོ་ཡང་ཁོ་ག་ཚོད་རེད་གོ་སྐབས་ཅིག་ཆགས་བྱས། ས་དེ་འདྲའི་གི་ཐོག་ནས་ཨ་ནི་ཀླུ་སྒྲུབ་ཡབ་སྲས་ཀྱི་དགོངས་པ་དཔྱིས་ཕྱིན་པ་དེ་དཔེ་མིག་ཁ་ཕྱེ་བ་ནང་བཞིན་ཅིག་ཁོ་ཡོང་བསྡད་འདུག་པ། བསམ་ཡས་རྗེ་རིན་པོ་ཆེ་གི་ལྷག་མཐོང་ཆེན་མོའི་ནང་ལོགས་ལ་ཡང་ཡོངས་སུ་རྫོགས་པའི་པཎྜི་ཏ་ཟེར་ནས་ཞེ་པོ་ཅིག་དཔེ་བསྔགས་བརྗོད་ཆེན་པོ་གནང་གི་འདུག་ལ་བསམ་གྱིས་མི་ཁྱབ་པ་ཡིན་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་འོ་ད་སློབ་དཔོན་ལེགས་ལྡན་འབྱེད་དང་དཔལ་ལྡན་ཟླ་བ་གྲགས་པ། ད་ག་ནང་བཞིན་གྱི་རྣམ་རིག་གི་ད་ཅིག་ཨ་ནི་གཉིས་སྟོང་གི་དེ་ཁོ་ན་ཉིད་བོད་ཀྱི་ད་གསལ་བར་མཛད་ཡག་ལ་སློབ་དཔོན་དབྱིག་གཉེན་གྱིས་ཅིག་20་པ་དང་30་པ་ལ་སོགས་པ་ཅིག་དེ་ཚོ་མཛད་ནས་ད་སློབ་དཔོན་དབྱིག་གཉེན་ཞབས་དང་། ཨ་ནི་དེ་ཡི་སློབ་མ་ད་བློ་ལྡན་ཕྱོགས་གླང་ཆོས་གྲགས། འོ་འདི་ཚོའི་གྲས་དེ་དངོས་གནས་དྲང་གནས་ཀྱི་ད་འཛམ་གླིང་མཛེས་པར་བྱེད་པའི་རྒྱན་འདྲ་བོ་ཧ་ལམ་ད་ཆགས་བསྡད་ཡོད་རེད། ད་གིན་གོང་དུ་ཞུས་པ་ནང་བཞིན་ཕྱི་ནང་གི་དབྱེ་བ་མེད་པ། ད་རེས་ཁ་སང་ཆ་བཞག་ན་ཆོས་དད་ཀྱི་ཧ་ལམ་དབྱེ་བ་མེད་པ། ཅིག་འདི་ཚོ་མཁས་པ་ཡིན་བསྡད་པ། དངོས་གནས་ཅིག་ད་རྣམ་དཔྱོད་ཀྱི་རྩལ་ཕུལ་དུ་བྱུང་བ་ཡོད་བསྡད་པ་ཅིག་ད་ཕལ་ཆེར་ཡོངས་གྲགས་རེད། ས་དེ་འདྲ་ཡིན་པ་ཡིན་དུས་འཛམ་གླིང་མཛེས་པར་བྱེད་པའི་རྒྱན། ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པའི་མཆོག་ཏུ་གྱུར་པ། སངས་རྒྱས་ཀྱི་ཆོས་འདྲ་འདྲའི་ནང་ནས་མི་འདྲ་ཅིག་ཡོང་བསྡད་ཡ་དེ། མཁས་པ་ཆེན་པོ་འདི་ཚོས་བརྩམས་བཞག་པའི་ལེགས་བཤད་འདི་ཡིན་དེ་གི་ད་དཔེ་རྒྱལ་བའི་དགོངས་པ་དཔེ་དཔྱིས་ཕྱིན་པ་ཅིག་ཕར་གསལ་བར་སྟོན་ནས་ཡོང་དུས་ཨ་ནི་ཁོ་དངོས་པོའི་གནས་ཚུལ་ལ་རན་པ་སེམས་ལ་ཕན་པ། འོ་གང་ལྟར་ཡིན་ནི་ཅིག་གི་དཔེ་རིགས་པའི་གནོད་པ་མེད་བསྡད་པ། རང་དེ་འདྲ་ཞིག་ད་ཆགས་བསྡད་ཀྱི་འདུག་པ། ཐུབ་བསྟན་མི་ནུབ་རྒྱལ་མཚན་འཛིན་པའི་མཆོག་མཁས་པའི་དབང་པོ་རྣམས་ལ་གུས་པས་འདུད། འོ་ད་པཎ་གྲུབ་17་གྱི་གསོལ་འདེབས་ཅིག་ད་ལྟ་ངས་བྲིས་ཡ་དེ་ད་ཁུངས་རབ་འདི་འདྲ་རེད། ཡང་དེ་ཅིག་བསམ་བློ་འཁོར་ཡོང་དུས་དེ་དད་པ་ཞེ་པོ་སྐྱེ་གི་དེ་ཞེ་པོ་ཅིག་བཀའ་དྲིན་ཆེན་པོ་རེད་བསམ་ནས། ང་རང་ཚོ་དེ་སྔ་མི་རྒྱན་དྲུག་མཆོག་གཉིས་ཟེར་ནས་གསུངས་བཞག་དེ་ད་མི་ཡོངས་ག་ནམ་རྒྱུན་ང་ཚོ་རྟག་པར་བཏོན་བསྡད་ཀྱི་ཡོད་རེད། ད་དེའི་སྒང་ལ་ཡ་སངས་རྒྱས་བསྐྱངས་དང་ཞི་བ་ལྷ་དང་ཅིག་ལེགས་ལྡན་ལ་སོགས་པ་ཅིག་དེ་ཚོའི་གྲས་དེ་ཨེ་ནོ་དེ་འཕགས་པ་འགྲོ་འདུལ་དང་། ཨེ་ནི་སློབ་དཔོན་སེང་གེ་བཟང་པོ་དང་དེ་ཚོའི་གྲས་དེ་ཅིག་ད་ངེས་པར་དུ་ཚུད་དགོས་ཡ་ཅིག་གཞུང་པོ་ཏི་ལྔ་སྦྱང་དུས་ཙང་ནས་ད་སློབ་དཔོན་འདི་གྱད་དེ་ད་ཞེ་པོ་ཅིག་བཀའ་དྲིན་ཆེན་པོ་ཆགས་བསྡད་ཡོད་རེད། ས་དེ་འདྲ་ཡིན་པ་ཡིན་དུས་ཅིག་འདིའི་དེ་གི་བཀའ་དྲིན་རྗེས་དྲན་གྱི་དོན་དག་ལ་ཡ་ཅིག་ཁོ་ར་རི་མོ་འདི་འདྲ་ཞིག་བྲིས་ཀྱི་ཡིན་ན་སྡེ་ཚན་རུ་འདི་འདྲ་ཞིག་བྲིས་ཀྱི་ཡིན་ན་ཡག་པོ་མེད་ངེས་བསམ། སྐུ་ཐང་དུ་ཐང་མ་ཅིག་བྲིས་པ་རེད། དེ་དང་འབྲེལ་ནས་གསོལ་འདེབས་འདི་བྲིས་པ་རེད། དེ་རིང་དེ་ཁྱེད་རང་ཚོ་སེ་ར་ཐེག་ཆེན་གླིང་གི་ཨ་ནི་མི་ཚོགས་ཆེན་འདུ་ཁང་ནང་ལ་རི་མོ་ཅིག་བཀོད་བཞག་ལ་དེ་ལས་རི་མོ་ཅིག་བཀོད་བཞག་ཡག་པོ་བྱུང་བཞག་ཡ་ཡ།